དགུ་ཁྲི་གོ། ཕྱིའི་ད་ཅི་ཁམས་འཕྲོད་བསྟེན། ཁམས་འཕྲོད་བསྟེན་ར་འདི་ན། ཁྲི་སྲོང་ལྡེ་བཙན་སྐབས་འདི་དག་འདི། རྩོམ་རིག་བརྩམས་ཆོས་སྐོར་ནས་བོད་ར་རྒྱ་གར་ནས་ཚུར་ར་བོད་ལ་བརྩམས་ཆོས་མང་ང་ཟིག་བསྒྱུར་ནོ་སྐོར་འདིར་ལ། གཅིག་ཆ་ནས་བཤད་ལ་འོང་ན་ལེགས་བཤད་ཀྱི་བསྟན་བཅོས་ལ་ཀ་གི་སློབ་དཔོན་ཀླུ་སྒྲུབ་ཀྱི་ཤེས་རབ་བརྒྱ་པ་སྐྱེ་བོ་སོ་ཐིག་གསོ་བའི་དེ་དང་ཆུང་ནི་རེད། ལེགས་བཤད་ཀྱི་བསྟན་བཅོས་མང་ང་ཟིག་ཚུར་ར་བོད་ལ་བསྒྱུར་ནི་རེད། དེ་འཕྲོ་གི་སྙན་ངག་གི་ཆ་ནས་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་། གཏམ་རྒྱུད་ཀྱི་ཆ་ནས་མདོ་མཛངས་བླུན་ལྟ་བུ་འདི་ཚུར་ར་བསྒྱུར་ནོ་འདུག་འདིར། འདི་ན་འུ་ཆོ་གནས་ལུགས་ཟིག་ངོ་སྤྲོད་ཀྱི་ཡོད་ནོ་ཆི་ཟིག་ཟེར་ན། ཀ་གི། སྤྱིར་གི་ར་མི་རིགས་གང་དང་གང་ཟིག་ཡིན་ན། རྒྱལ་ཁབ་གང་དང་གང་ཟིག་ཡིན་ན། རང་གི་རིག་གནས་དེ་ར་རང་གི་རྩོམ་རིག་ཐོག་ཏུ་ཡར་རྒྱས་དང་གོང་འཕེལ་ལ་འགྱོ་དགོས་ན། ངེས་པར་དུ་མི་རིགས་གཞན་པ་གི་རིག་གནས་དང་རྩོམ་རིག་ལས་ཚུར་ར་ལག་ཆ་ལེན་དགོས་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འུ་ཆོའི་བཙན་པོ་གི་གོང་མ་དག་གི་ཕ་མེས་ཡང་མེས་རིང་ནས་མ་གི་ར་ཤེས་ཡོད་གི། ཤེས་ཡོད་གི། ཤེས་ཡོད་པར་མ་ཟད་ཆི་ཟིག་ཟེར་ན། རྒྱ་གར་ནས་ཚུར་ར་ལག་ཆ་བླངས་ནི་རེད་མོ། རྒྱ་གར་ནས་ཚུར་ར་ལག་ཆ་བླངས། རྒྱ་གར་གི་རྩོམ་རིག་བརྩམས་ཆོས་མང་ང་ཟིག་ཚུར་ར་བོད་ལ་བསྒྱུར་དེ་དང་ཆུང་ངུ་བོད་གི་རྩོམ་རིག་འདི་ཡར་རྒྱས་དང་གོང་འཕེལ་ལ་བཏང་ནི་རེད་ལ། འོ་དེ་དག་དེ་རེད། དེ་གི་གནས་ལུགས་དེ་དག་དེ་ངེས་པར་དུ་ཤེས་དགོས་གི། སྔོན་མ་གི་ཉམས་མྱོང་དེ་དག་དེ་ད་བར་དུ་ལེན་དགོས་ནི་དེ་མོ་ལྟ་བུ་ཟིག་རེད། ད་བར་ལྟ་བུ་ཡིན་ད་ཁོ་ར་ད་མི་རིགས་གང་དང་གང་ཟིག་ཡིན་ན་ཆོག་གི། མ་གཞི་གཙོ་བོ་འུ་ཆོའི་བོད་གི་རྩོམ་རིག་ཡང་ན་རིག་གནས་འདི་དག་འདི་ཡར་རྒྱས་དང་གོང་འཕེལ་ལ་འགྱོ་དགོས་ན། ད་དེ་རིང་འུ་ཆོས་བཤད་གོ་ནོ་མ་གཞི་གཙོ་བོ་རྩོམ་རིག་གི་སྐོར་རེད། རྩོམ་རིག་འདི་ཡར་རྒྱས་དང་གོང་འཕེལ་ལ་འགྱོ་དགོས་ན། ངེས་པར་དུ་མི་རིགས་གཞན་ནས་ལག་ཆ་ལེན་དགོས་ནོ་དེ་དག་དེ་ད་དངོས་པོ་འཕེལ་རྒྱས་ཀྱི་ཆོས་ཉིད་ཟེར་ན་ར་ཆོག་གི། རྩོམ་རིག་འཕེལ་རྒྱས་ཀྱི་ཆོས་ཉིད་ཟེར་ན་ར་ཆོག་གི། དེ་མོ་ལྟ་བུ་ཟིག་རེད། དེ་མན་ཆད་ལ་འོང་ན་ད་འུ་ཆོའི་བསླབ་གཞིའི་དཔེ་ཆ་ནང་ལ་ཀ་ནས་འདི་གི་མི་ནི་བཙན་པོ་ར་ཁྲི་ལྡེ་སྲོང་བཙན་གཉིས་ཀ་འཁྲུངས་ནི་རེད་ལ། འོ་དེ་དག་དེ་རེད། མི་ནི་བཙན་པོ་སྐབས་དབུ་ཕྱུག་ཐེངས་གསུམ་ཉམས། དེ་འཕྲོ་གི་བར་གི་ཆོས་ལུགས་ནི་བཙན་པོ་སྐུ་གོང་མ་བཞིན་དུ་ཡང་ཡར་རྒྱས་དང་གོང་འཕེལ་ཇེ་ཆེར་བཏང་། དེ་དག་དེ་རེད། དེ་འཕྲོ་གི་ད་མ་རང་འོང་ན་འདི་མུ་ཏིག་བཙན་པོ། མུ་ཏིག་བཙན་པོའི་སྐབས་རེད་གོ། མུ་ཏིག་བཙན་པོའི་སྐབས་ཀྱི་མཛད་རྗེས་གཙོ་བོ་ཟིག་བརྩི་རྒྱུ་ཡོད་ནོ་ད་གང་རེད་ཟེར་ན། ད་ཆེ་ཕྱོགས་ནས་ཡབ་མེས་ཀྱི་གཙུག་ལག་ཁང་ཐམས་ཅད་ལ་མཆོད་པ་བྱས་པ། དེ་འཕྲོ་གི་སློབ་དཔོན་ཐམས་ཅད་ལ་བསྙེན་བཀུར་བྱས་པ། སྔར་མ་འགྱུར་བའི་ཆོས་གཞུང་མང་བོ་ཚུར་བོད་ལ་བསྒྱུར་བ་རེད་ལ། དེ་དག་དེ་ཅི་རེད། དེའི་ཕན་ཆད་ཀྱི་བྱས་རྗེས་ཀྱི་ནང་གི་བྱས་རྗེས་གལ་ཆེན་ཟིག་བརྩི་རྒྱུ་ཡོད་ནོ་ད་གང་རེད་ཟེར་ན། བོད་ཀྱི་ལོ་ཙཱ་གི་བྱ་བ་འདི་གཅིག་གྱུར་ཡོང་རྒྱུ་གི་ཆེད་དུ་སྒྲ་སྦྱོར་བམ་གཉིས་གཏན་ལ་ཕབ་པ་འདི་བྱས་རྗེས་ཀྱི་ནང་གི་བྱས་རྗེས་གཙོ་བོ་ཟིག་ག་བརྩི་དགོས། སྒྲ་སྦྱོར་བམ་གཉིས་གཏན་འཁེལ་བྱས་པ་འདི། འདི་མུ་ཏིག་བཙན་པོའི་སྐབས་ཀྱི་མཛད་རྗེས་རེད་མོ། རེད་ལ། སྒྲ་སྦྱོར་བམ་གཉིས་གཏན་འཁེལ་བྱས་པ། ད་སྒྲ་སྦྱོར་བམ་གཉིས་འདི་ནང་གི་མ་གཞི་གཙོ་བོ་ཆི་བྱས་བཏང་ནི་ཡིན་ཟེར་ན། བོད་ཀྱི་ལོ་ཙཱ་གི་བྱ་བ་གཅིག་གྱུར་ཡོང་བ་རེད། འདི་ར་མ་གཞི་གཙོ་བོ་ཆི་ག་བྱས་ནི་ཡིན་ཟེར་ན། ག་རེ་བྱས་ནས། འདི་གི་མུ་ཏིག་བཙན་པོ་གི་ཡན་ཆད་རེད་ད་ཀོ་ལོ་ཙཱ་བ་མང་བོ་གི་ཆེས་ཚུར་བོད་ལ་བསྒྱུར་ནི་རེད་ཟེར་ན་བསྒྱུར་ནི་རེད། བསྒྱུར་ནི་རེད་དྲ་ར་བསྒྱུར་སྟངས་ཀྱི་རྣམ་པ་ག་ལ་ཀ་གི་ཐ་སྙད་བསྒྱུར་ཕྱོགས་མ་གཅིག་ནི་རེད། ཐ་སྙད་གཅིག་ལ་འགྱུར་མི་འདྲ་བ་མང་བོ་བྱུང་བཏང་ནི་རེད། འགྱུར་མི་འདྲ་བ་བྱུང་སྟངས་ད་ཀོ་ད་དཔེ་འཇོག་རྒྱུ་ན། འདི་གི་ཆོས་གཞུང་ཚུར་བོད་ལ་བསྒྱུར་བ། ཡང་ན་འདི་གི་རྩོམ་རིག་བརྩམས་ཆོས་ཚུར་བོད་ལ་བསྒྱུར་བ། དེ་ལ་ཀ་ད་བསྒྱུར་ཕྱོགས་ཀྱི་ཆ་ནས་བཤད་ལེ་འོང་ད་ཀོ་ཙི་གེ་ཟིག་བཀག་རྒྱ་ཟེར་ན་ཆོག་གི། བར་ཆད་ཟེར་ན་ཆོག་གི། དེ་མོ་ཟིག་ཉུང་ཤས་རེ་བྱུང་བཏང་ནི་རེད། བྱུང་བཏང་ན་ད་མུ་ཏིག་བཙན་པོའི་སྐབས་འདི་ཐོན་ད་ཀོ་ཆི་བཏང་ཐལ་ཟེར་ན། ད་ག་རེ་སྒྲ་སྦྱོར་བམ་གཉིས་གཏན་ལ་ཐོན་ནི་རེད། སྒྲ་སྦྱོར་བམ་གཉིས་ཀྱི་ནང་དོན་གཙོ་བོ་ལ་ཀ་གི་ག་རེ་ད་དཔེ་འཇོག་རྒྱུ་ན་འུ་ཆོས། ཐ་སྙད་ལ་འགྱུར་མི་འདྲ་བ་བྱུང་ནོ་དེ་ཀོ་ད་གཅིག་གྱུར་བཏང་ནི་རེད། སྡར་མ་ལྟ་བུ་ཟིག་གི་འདི་མོ་ཐ་སྙད་ཟིག་ཡིན་ན། ད་ལོ་ཙཱ་བ་མང་ང་ཟིག་གི་བསྒྱུར་སྟངས་མ་གཅིག་ནི་རེད། ལ་ལ་ཟིག་གི་ཨེ་ཟིག་བསྒྱུར་ནི་རེད། ལ་ལ་ཟིག་གི་པི་ཟིག་བསྒྱུར་ནི་རེད། ལ་ལ་ཟིག་གི་སི་ཟིག་བསྒྱུར་ནི་རེད། ལ་ལ་ཟིག་གི་ཆི་ཟིག་བསྒྱུར་ནི་རེད། ད་བར་ཆེ་གང་ངོས་འཛིན་དགོས་ཐལ། སྡར་མ་ཟེར་གོ་ནོ་ཆི་རེད་ལ། འདི་ཁ་བྱུང་བཏང་ནི་རེད། འདི་ཁ་བྱུང་བཏང་ད་སྒྲ་སྦྱོར་བམ་གཉིས་ནང་གི་ཆི་གི་ཟེར་ན། ཨོ་དུས་དེ་རིང་ན་མ་གི་བཟུང་སྟེ། དུས་ད་ལྟ་ན་མ་གི་བཟུང་སྟེ་དང་ཆུང་ནི་ཨེ་ལྟར་བསྒྱུར་ན་མི་ཆོག་པི་ལྟར་བསྒྱུར་ན་མི་ཆོག་སི་ལྟར་བསྒྱུར་ན་མི་ཆོག་གང་ལྟར་ཀྱང་སྡར་མ་ཟེར་གོ་ནོ་ཐ་སྙད་འདི་ཀོ་འདི་ལོ་ཙཱ་བ་སུ་དང་སུས་བསྒྱུར་ན་ར་ངེས་པར་དུ་ཆི་ལྟར་བསྒྱུར་དགོས་ཟེར་གཏན་འཁེལ་བཏང་ནི་རེད། གཏན་འཁེལ་བཏང་ད་འདི་དགེ་མཚན་ཟིག་ག་ཆེན་པོ་ཟིག་བྱུང་བཏང་རེད། དགེ་མཚན་ཆེན་པོ་བྱུང་བཏང་ནོ་རྒྱུ་མཚན་གཅིག་ཟེར་ན། གཅིག་ལོ་ཙཱ་བ་ཐམས་ཅད་ཀྱི་འདི་རྒྱ་གར་གྱི་ཆོས་གཞུང་ཚུར་བོད་ལ་བསྒྱུར་དགོས་ཐ་ཀོ་ཐ་སྙད་གཅིག་གྱུར་བཏང་ནི་རེད་ལ། དེ་འགྱུར་བདེ་བ་བྱུང་བཏང་ནི། གཉིས་ལ་ཀ་གི་ད་འུ་ཆོས་རྩོམ་རིག་བརྩམས་ཆོས་ལྟ་བུ་མཚོན་གྱི་ན་ཐ་སྙད་འདི་གཅིག་ཏུ་གྱུར་བཏང་ནོ་གི་རྒྱུ་མཚན་གྱིས་ཀློག་པ་པོ་ཟིག་ག་མཚོན་ནོ་བརྗོད་ཀྱི་ན། དེ་ཐ་སྙད་གཅིག་ག་འགྱུར་གཅིག་མིན་དེ་མ་བྱུང་ནོ་རྒྱུ་མཚན་གྱིས་གོ་བདེ་བའི་ཆ་དེ་བྱུང་བཏང་ནི་རེད། གལ་ཏེ་ཐ་སྙད་གཅིག་ལ་འགྱུར་མི་འདྲ་བ་མང་བོ་བྱུང་བཏང་ན་ཀློག་འདོན་སྐབས་ནས་གོ་བ་ལེན་སྟངས་ཀྱི་སྐབས་ནས་ཡང་རྙོག་དྲ་བཟོ་རྒྱུ་རེད་ལ། འོ་དེ་མི་ཡོང་བའི་ཆེད་དུ་ད་གི་སྒྲ་སྦྱོར་བམ་གཉིས་འདི་གཏན་འཁེལ་བྱས། གཏན་འཁེལ་བྱས་ཡོད་མ་ཟད་འདི་གི་མཛད་རྗེས་གཙོ་བོ་ནང་གི་ཆི་ཟེར་ཟེར་ན། ག་གི་རྒྱལ་པོ་གི་ཁྲིམས་གི་ལ་ཀ་ན་རྒྱབ་སྐྱོར་ཡོད་གི། ལོ་ཙཱ་བ་སུས་སྡར་མ་ཞེས་པའི་ཐ་སྙད་ཀ་ཆི་ལྟར་མ་བསྒྱུར། ཡང་ན་ཨེ་ལྟར་བསྒྱུར་བཏང་ན། ཡང་ན་པི་ལྟར་བསྒྱུར་བཏང་ན་ཁྲིམས་གི་ལ་ཀ་ན་ཆད་པ་ཡོད་གི། ཁྲིམས་གི་རྒྱབ་སྐྱོར་ཡོད་བཏང་ནི་རེད་ལ། དེ་ཡོད་ནི་རྒྱུ་མཚན་གི་ད་འདི་གི་སྐབས་ཐོག་འདི་བོད་གི་ལོ་ཙཱ་གི་བྱ་བ་འདི་གཅིག་གྱུར་ཆེན་པོ་ཡོང་། འདི་དག་འདི་ཞིག་བྱས་རྗེས་ཀྱི་ནང་གི་བྱས་རྗེས་གལ་ཆེན་ཟིག་རེད། ད་བར་མཚོན་ནས་བརྗོད་ཀྱི་ན་ར་ད་བར་འུ་ཆོས་སྔོན་མ་གི་བྱས་རྗེས་ལག་རྗེས་ཟེར་ན་ཆོག་གི། ཉམས་མྱོང་ཟེར་ན་ཆོག་གི། འདི་དག་འདི་ཅིག་དང་ལེན་བྱེད་འོས་པ་ལྟ་བུ། ཡང་ན་རྒྱུན་འཁྱོངས་བྱེད་དགོས་པ་ལྟ་བུ་དེ་མོ་ཟིག་རེད། ད་བར་མཚོན་ནས་བརྗོད་ཀྱི་ན་འུ་ཆོས་འདི་གི་མི་རིགས་གཞན་ནས་ག་གི་རིག་གནས་ཡིན་ན་ཆོག་གི། རྩོམ་རིག་ཡིན་ན་ཆོག་གི། ད་གང་ཕྱོགས་གང་ཡིན་མཚོན་ནས་ཚུར་ར་བསྒྱུར་དགོས་ད་ཁོ་ཐ་སྙད་གཅིག་ལ་འགྱུར་མི་འདྲ་བ་མང་བོ་བྱུང་གི་ཡོད་གི་མོ། དཔེ་འཇོག་རྒྱུ་ན་རྒྱ་ཡིག་གི་ཅང་སྟེང་གི་ཐ་སྙད་གཅིག་བོད་ཡིག་ག་བསྒྱུར་དགོས་ད་ཁོ་མདོ་དབུས་ཁམས་གསུམ་གི་ཚགས་པར་དང་དུས་དེབ་ལ་ཀ་ན་འགྱུར་མི་འདྲ་བ་མང་བོ་བྱུང་གི་ཡོད་གི། ཡོད་ཀ། འོ་ད་ལྟ་བུ་གཅིག་གྱུར་ཡེད་ཐུབ་གི་མེད་ཀ། གཅིག་གྱུར་ཡེད་གཏོང་བར་ད་ཁོ་ད་ལོ་ཙཱ་བ་ཟིག་ག་མཚོན་རྒྱུ་ན་ར་དེ་ལོ་ཙཱ་གི་འདི་གི་ལོ་ཙཱ་བྱེད་གོ་ནི་སྐབས་སུ་ཡི་གེ་དེ་བསྒྱུར་གོ་ནི་སྐབས་སུ་བསྒྱུར་རྒྱུ་བ་ལ་ཀ་ཕན་ཐོགས་རྒྱུ་རེད། གོ་བ་ལེན་མཁན་ཟིག་ག་ཀློག་པ་པོ་ཟིག་ག་མཚོན་རྒྱུ་ན་ར་ད་གོ་བ་ལེན་བདེ་བའི་ཆ་དེ་དག་དེ་བྱུང་ཐུབ་ནི་རེད། བྱུང་ཐུབ་ནི་རྒྱུ་མཚན་གི་སྔོན་མ་གི་ཉམས་མྱོང་འདི་དག་འདི་འུ་ཆོས་ད་བར་མུ་མཐུད་དུ་རྒྱུན་བསྐྱངས་ནས་ར་ལག་བསྟར་བཏབ་ན་འགྲིག་ནི་ལྟ་བུ་དེ་མོ་ཟིག་རེད། ད་འདི་ན་འུ་ཆོ་གནས་ལུགས་ཟིག་ངོ་སྤྲོད་རྒྱུ་ནི་དེ་དག་དེ་རེད། དེ་མན་ཆད་ལ་འོང་དེ་དང་ཆུང་སྤྱི་ལོ་806་གི་ལོ་ཁྲི་རལ་པ་ཅན་སྐུ་འཁྲུངས་ནི་རེད་ལ། ཁྲི་རལ་པ་ཅན་སྐུ་འཁྲུངས་དེ་དང་ཆུང་རྒྱལ་པོ་འདིའི་རིང་ད་རྒྱལ་པོ་ཁོ་རང་ཉིད་ནི་ཆོས་ལུགས་ལ་རྒྱལ་པོ་སྐུ་གོང་མ་རང་བལྟས་ནི་ར་དད་པ་ཆེན་པོ་ཡོད་གི། འདིར་ཡོང་ན་ཁྲི་རལ་པ་ཅན་འདི་དག་འདི། དགེ་འདུན་གྱི་སྡེ་ལེགས་པར་བཙུགས། དེ་འཕྲོ་གི་གྲྭ་བ་ཞིག་ལ་དུད་ཁྱིམ་བདུན་གྱིས་ཞབས་ཏོག་བསྙེན་བཀུར་མཛད་པའི་སྲོལ་བཙུགས་པ་ཟེར་གོ་ནི་རེད་ལ། འདི་དག་འདིར་རྒྱལ་པོ་ཁོས་རང་གི་དད་པ་བོ་ནོ་རྒྱུ་མཚན་གི་འུ་ཆོའི་ལོ་རྒྱུས་ཀྱི་ནང་ན་བཤད་རྒྱུན་གི་ལ་ཀ་ར་ད་རྒྱལ་པོ་ཁོས་རང་གི་ར་བ་གི་ནེ་མོ་དར་བཏགས་དར་ཐང་བ་དུ་བཏང་དེ་ལ་ཀ་རབ་བྱུང་བ་ཞིག་འདུག་གི་བཞུགས་ནི་ཡིན་དེ་ཟེར་རྒྱུ་ད་མོ། འོ་དེ་དག་དེ་རེད། དེ་འཕྲོ་གི་ད་རབ་བྱུང་གི་སྡེ་མང་དུ་འཕེལ། གང་ལྟར་ཀྱང་ར་ཆོས་ལུགས་ནི་ད་ཞིག་དར་རྒྱས་ཆེན་པོ་བྱུང་བ་ཡིན། འོ་དེའི་སྐབས་དེ་དག་དེ་841་གི་ལོ་ཁྲི་རལ་པ་ཅན་ད་སྐུ་གཤེགས་སོང་ནི་རེད། འདི་སྐུ་གཤེགས་རྐྱེན་གི་ལ་ཀ་འུ་ཆོའི་ལོ་རྒྱུས་ཀྱི་དེབ་ཐེར་ནང་ན་ཆི་གེ་དེ་བྲིས་ཡོད་ཟེར་ན། འདི་གི་བློན་པོ་སྦས་སྟག་སྣ་ར་ཅོག་རོ་ལྷ་ལོ་ཟེར་གོ་ནི་རེད་ལ། འདི་ལ་སོགས་པ་གི་བཀྲོངས་བཏང་ང་ཟེར་གོ་ནི་རེད། འདི་བཀྲོངས་ཕྱོགས་གི་ལ་ཀ་བཀྲོངས་རྒྱུ་གི་དགེ་བ་བཀྲོངས་དགོས་དོན་གི་ལ་ཀ་གི་རེད། ད་ཅིག་གོང་ན་བཤད་གོ་ནོ་གི་སྦས་སྟག་སྣ་ར་ཅོག་རོ་ལྷ་ལོ་ལ་སོགས་པ་འདི་དག་འདི་འདི་སངས་རྒྱས་ཆོས་ལུགས་ལ་མི་དགའ། བོན་པོ་ཆོས་ལུགས་ལ་དགའ་ནོ་རྒྱུ་མཚན་གི་སངས་རྒྱས་ཆོས་ལུགས་ལ་དད་པ་ཆེན་པོ་ཡོད་པ་དང་། ཡང་ན་སངས་རྒྱས་ཆོས་ལུགས་ལ་དགའ་ནོ་གི་མངའ་བདག་ཁྲི་རལ་པ་ཅན་འདི་བཀྲོངས་བཏང་ང་དེ་ཟེར་གི་ཡོད་དེ་ཟེར་གི་ཡོད་གི་གོ། དེ་དག་དེར་དེ་ཞིག་ཡིན་ད། འདི་གི་རྒྱལ་པོ་ལ་སུ་བཀུར་བ་རེད་ཟེར་ན་དར་མ་ཨུ་དུམ་བཙན་རྒྱལ་པོ་བཀུར་བ་རེད། རྒྱལ་པོར་བཀུར་བ་རེད། དར་མ་ཨུ་དུམ་བཙན་རྒྱལ་པོར་བཀུར་ནོ་གི་གཞུག་ནས་ད་དར་མ་ཨུ་དུམ་བཙན་གི་འདི་གི་སངས་རྒྱས་ཆོས་ལུགས་ཡང་ན་ནང་བསྟན་ཆོས་ལུགས་འདི་གི་འདི་བོད་ཡུལ་ལ་དར་ནོ་མ་འགྲིག་ཐལ་ཟེར་དེ་དང་ཆུང་ད་ཆོས་ལུགས་ནུབ་ཕྱོགས་འགོ་བརྩམས་བཏང་ནི་ཡིན་ཐལ། འོ་དེ་རེད། ད་སངས་རྒྱས་ཆོས་ལུགས་ཀྱི་གླེགས་བམ་མང་བོ་ཉེར་སྲེག་ཆེ་བཏབ། ག་གི་གཙུག་ལག་ཁང་མང་བོ་གི་སྒོ་བརྒྱབ། ག་གི་རབ་བྱུང་བ་མང་བ་ཟིག་སྐྱ་སེར་ཕབ། དེ་མོ་ལ་སོགས་པ་གི་ད་བྱེད་ཐབས་མང་བ་སྤེལ་ནི་ཡིན་དེ་ཟེར་གོ་ནི་ཡིན་ཐལ་མོ། འོ་དེ་དག་དེ་རེད། དེ་འཕྲོ་གི་རྒྱ་སྟག་ར་མོ་ཆེ་ལ་སོགས་པའི་སྒོ་ལ་བྱེ་བ་བྱས་ཤིང་དེ་རུ་བཙུན་པ་ཆང་འཐུང་ལ་སོགས་པ་གི་རི་མོ་བྲིས་པ་ཟེར་གོ་ནི་རེད། དེ་དང་ན་འདི་ནང་ན་ཐ་སྙད་ཟིག་ག་བྱེ་བ་བྱས་ཟེར་གོ་ནོ་ག་ན་ཆི་ཅན་དང་ཟིག་ཡོད་པ་ཐོང་། འུ་ཆོས་སྔ་ན་དེ་རིང་རང་བྱུང་གི་རྩོམ་ཡིག་ཅིག་དེ་མ་ཁྲིད་ཟིག་དེ་སྐབས་ངས་ངོ་སྤྲོད་མྱོང་བ་རེད། འུ་ཆོས་མ་ཁྲིད་ནི་རེད། དེ་དང་ད་བྱེ་བ་བྱས་ཟེར་གོ་ནོ་ག་རེད། ངེས་པར་དུ་ད་བར་གོ་དགོས་ནོ་གི་ཐ་སྙད་ཟིག་ཡིན་ཐལ། སྒོ་ལ་བྱེ་བ་བྱས་ཟེར་གོ་ནོ་ག་འུ་ཆོས་འདི་གི་དབྱར་ནང་དགུན་ནང་གི་སྐབས་ན་ཆོག་གི། ལས་ཁུངས་ནང་ན་ཆོག་གི། དེ་རང་རང་ཡུལ་བ་འགྱོ་བར་ད་གོ་སློབ་ཁང་གི་སྒོ་ཡང་ན་ཉལ་ཁང་གི་སྒོ་ཡང་ན་གཞུང་ལས་ཁང་གི་སྒོ་འདི་གི་ལ་ཀ་ཟླ་ཚེས་བྲིས་དང་དེ་ལ་ཀ་ཐམ་ཀ་བརྒྱབ་དང་ཆུང་ཤོག་སྦྱར་བཏང་ནི་རེད་ལ། དེ་བྱེ་བ་བྱས་པ་རེད། དེ་རེད། དེ་གཞུག་ནས་ད་ག་གི་ཆི་ནས་ལྷ་ལུང་དཔལ་རྡོར། ལྷ་ལུང་དཔལ་རྡོར་མི་རྐྱང་ལ་རྟ་རྐྱང་ང་ལྷ་ས་འོང་དེ་དང་ཆུང་ངུ་ནས་ར་ད་དར་མ་ཨུ་དུམ་བཙན་གྱིས་རྡོ་རིང་གི་ཡི་གེ་གཟིགས་བཏང་ནོ་དེ་ཕྱག་འཚལ་བ་ལྟར་བྱས་དེ་དང་ཆུང་ངུ་ནས་ལྷ་ལུང་དཔལ་རྡོར་གྱིས་དར་མ་ཨུ་དུམ་བཙན་བཀྲོངས་བཏང་ནི་ཡིན་ཐལ་མོ། མདའ་འཕངས་བཀྲོངས་བཏང་ནི་ཡིན་ཐལ། འོ་དེ་དག་དེ་རེད། ད་འདིའི་སྐབས་ཀྱི་ལོ་རྒྱུས་ཀྱི་ལ་ཀ་ན་འུ་ཆོས་ད་བར་ལོ་རྒྱུས་ཞིབ་འཇུག་བར་ག་བཞེད་ཚུལ་མི་མཐུན་པ་མང་ང་ཡོད་གི། སྐབས་ཐོག་འདི་གི་དར་མ་ཨུ་དུམ་བཙན་འདི་དག་འདི་གི་ཆོས་ལུགས་ནུབ་དགོས་རྐྱེན། ཡང་ན་འདི་གི་དར་མ་ཨུ་དུམ་བཙན་གི་ཆོས་ལུགས་ཆི་ཟིག་ག་ནུབ་དགོས་བཏང་ནི་རེད། དེའི་སྐོར་འདི་གོ་འདི་འུ་ཆོས་དཔྱད་རྩོམ་ར་མང་ང་བྲིས་ཡོད་གི། སྔོན་མ་གི་གོ་བ་ལེན་སྟངས་ར་མི་གཅིག་གི། རྒྱུ་མཚན་ཆི་ཟིག་ག་ཟེར་ན། འུ་ཆོས་བོད་ཀྱི་ལོ་རྒྱུས་ཀྱི་ལ་ཀ་ནས་ལོ་རྒྱུས་ཀྱི་མི་སྣ་ཞིག་ཡིན་ན་ཡང་འདྲ་གི། ལོ་རྒྱུས་ཀྱི་དོན་རྐྱེན་ཞིག་ཡིན་ན་ཡང་འདྲ་གི། དེ་དག་དེ་གདེང་འཇོག་གི་སྒོ་ནས་སྐབས་སུ་ཕྱོགས་ངོས་གང་ཡོང་ཚུལ་ནས་གདེང་འཇོག་ཡིན་ན་གདེང་འཇོག་ནི་དེ་དག་དེ་ཙི་གེ་ཟིག་ཆ་ཚང་འཐུས་ཚང་ཟིག་རེད། སྔོན་མ་ལྟར་ད་ཀོ་ཆེ་ཕྱོགས་ངོས་གཅིག་ནས་མ་གཏོགས་གདེང་འཇོག་མ་ཡེད་ཟིག་དཔེ་འཇོག་རྒྱུ་ན་དར་མ་ཨུ་དུམ་བཙན་ལྟ་བུ་ཡིན་ད་ཀོ་ར་སྔོན་མ་ཆི་ཟིག་ནི་རེད་ཟེར་ན་གླང་དར་མ་ཟིག་ནི་ཡིན་ཐལ་མོ། གླང་དར་མ་བདུད་ཡིན་ནི་རེད། དེ་ར་མ་གཞི་གཙོ་བོ་གང་གི་ཆ་ཤས་ལས་གང་གི་ཆ་ནས་བཤད་ནི་རེད་ཟེར་ན་ཆོས་ལུགས་ནུབ་གཏོང་ནོ་རྒྱུ་མཚན་གི་བདུད་རེད། ཡང་ན་གླང་དར་མ་ཟེར་དེ་དང་ཆུང་དར་མ་ཨུ་དུམ་བཙན་ཟེར་ནི་ར་མྱིང་འབོད་ནི་མ་རེད། གང་ལྟར་ཀྱང་མི་སྣ་ནང་གི་ར་ལོ་རྒྱུས་ཀྱི་མི་སྣ། ལོ་རྒྱུས་མི་སྣ་ནང་གི་འདི་གི་ཉེས་ཅན་གྱི་མི་སྣ་ཟིག་ག་དེ་བརྩི་ནི་རེད་མོ། དེ་དག་དེ་ད་སྔ་མ་ལྟ་བུར་ད་ཁོ་ར་ཕྱོགས་ངོས་གཅིག་ནས་མི་འདི་འདང་མ་བརྒྱབ་ན་ད་བར་ད་ལོ་རྒྱུས་ཞིབ་འཇུག་པ་མང་ང་ཟིག་གི་ཆོས་ཕྱོགས་ནས་ར་འདང་རྒྱག་གོ་གི། སྲིད་ཕྱོགས་ནས་ར་འདང་རྒྱག་གོ་གི། ཕྱོགས་ངོས་གང་ཡིན་སོང་ནས་ལོ་རྒྱུས་ཀྱི་མི་སྣ་དེ་དང་ཡང་ན་ལོ་རྒྱུས་ཀྱི་དོན་རྐྱེན་དེ་དག་དེ་དབྱེ་ཞིབ་ཞིབ་འཇུག་ཡེད་གོ་གི། ད་ལྟ་ཞིབ་འཇུག་ཡེད་ཕྱོགས་ལ་ཀ་གི་ཅིག་ཆ་ཚང་ཟིག་ཡང་ན་ཡང་དག་པ་ཟིག་གོ་ནི་རེད་ལ། དེ་མོ་ལྟ་བུ་ཟིག་ཡིན་རྒྱུ་རེད་བསམ་གྱི་དེ་མོ་ཟིག་རེད། ད་འདིའི་སྐོར་ནས་འུ་ཆོས་ཉུང་བསྡུས་ནས་བཤད་ལེ་འོང་ན། དར་མ་དུང་བཙན་གྱི་ཆོས་བསྣུབ་དགོས་ནོ་གི་རྒྱུ་རྐྱེན་གྱི་ལ་ཀ་གི་སྔ་མ་ཁྲི་རལ་པ་ཅན་གྱི་སྐབས་འདི་དག་འདི་ཆོས་ལུགས་དར་རྒྱུ་དར་ཆེ་སོང་ནོ་གི་རྒྱུ་མཚན་གྱི་ཆོས་ཕྱོགས་ནས་བཤད་ལེ་འགྱོ་རྒྱུ་ན་ཡར་རྒྱས་དང་གོང་འཕེལ་ཆེན་པོ་བྱུང་གི་ཡོད་གི་ར། འོར་གི་སྲིད་ཕྱོགས་ནས་བཤད་ལེ་འགྱོ་རྒྱུ་སྲིད་ཕྱོགས་ར་ཡང་ན་བོད་ཀྱི་དཔལ་འབྱོར་ཡང་ན་དམངས་སྤྱི་གི་འཚོ་བ་ལ་སོགས་པ་མར་ནས་མར་འགྲིབ་བྱུང་གོ་ནོ་གི་སྐབས་ཡིན་ཟེར་གོ་གི། ད་ལྟ་བྱུང་གོ་ཆོག་གི་རྒྱུ་རྐྱེན་གྱི་ལ་ཀ་གི་རྒྱུ་རྐྱེན་འདི་མོ་ཟིག་ཆ་ཚིག་ཟེར་གོ་གོ། གཅིག་རྒྱལ་པོ་ཁོས་ཆོས་ལུགས་ལ་དད་པ་ཆེ་ནོ་རྒྱུ་མཚན་གྱིས་ཆོས་ལུགས་འདི་གོང་བཀུར་ཆེན་པོ་ཡེད་ཟིག། ད་ཅི་གོང་ནས་བཤད་གོ་ནོ་གི་གྲྭ་བ་གཅིག་ལ་དུད་ཁྱིམ་བདུན་གྱིས་ཞབས་ཏོག་བསྙེན་བཀུར་མཛད་པའི་སྲོལ་ཟིག་ག་ཟེར་གོ་ནི་རེད་ལ། དེ་དག་དེ་རེད། སྲོལ་འདི་ག་རྒྱུན་ད་བར་དྲ་ཡོད་གི། འུ་ཆོའི་བོད་གི་ས་ཆ་བྱེ་བྲག་པ་འགའ་རེ་ན་ཁྱིམ་ཚང་རེ་རེ་ད་བར་ཨ་མཆོད་ཟེར་གྱི་ཟིག་ཡོད། ཡོད་ཀ། དེ་དག་ད་རྒྱུན་འདི་ནས་ཡོང་ནོ་རེད། ད་འདིའི་སྐབས་དེ་ད་འདི་གི་གྲྭ་བ་གཅིག་གི་ཚེ་གང་བོ་གི་འཚོ་བ་གི་འགྲོ་གྲོན་ཡོངས་རྫོགས་པོ་ཁྱིམ་ཚང་དེ་གིས་སྒྲུབ་དགོས་བཏང་ནི་རེད། རེད་ལ། འོ་དེ་གི་སྲོལ་དེ་ད་བར་དྲ་ཡོད་ནོ་དེ་དག་དེ་རེད། ད་ད་བར་གྲྭ་བ་དེ་གི་ཚེ་གང་བོ་གི་འགྲོ་གྲོན་ཟིག་ན་མི་ཤེས་གི་ར། 15་གནམ་གང་ཚེས་8་ཡང་ན་ཆོས་ལུགས་གི་དུས་ཆེན་ཐོན་ཐབས་གོ། ཁྱིམ་ཚང་སུའི་ཨ་མཆོད་ཡིན་ན་ཁྱིམ་ཚང་དེ་དག་དེ་གི་ཟ་མ་ལ་སོགས་བསྐྱལ་ནི་རེད་མོ། རེད་ལ། འོ་དེ་དག་དེ་ཡོང་ནི་རེད། ད་རེད། དེ་འཕྲོ་གི་ད་ག་རེ་ཆེ། འདི་གི་ཆོས་ལུགས་ཆེས་ཆེར་དར་བ་དང་ཡང་ན་ཆོས་ཕྱོགས་ནས་ཁུ་གི་ནུས་པ་ཆེན་པོ་ཐོན་ཟེར་ར། སྲིད་ཕྱོགས་ར་དམངས་སྤྱི་གི་འཚོ་བ་ལ་ཁུ་གི་མར་འགྲིབ་བྱུང་གི་གོ་རྒྱུ་རྐྱེན་དེ་དག་ད་ཅིག་རེད། གཅིག་གི་གཙུག་ལག་ཁང་མང་དུ་བཞེངས་པ་རེད། འདི་སྐབས་ནས། མངའ་བདག་ཁྲི་རལ་པ་ཅན་སྐབས་སུ་གོ་ནི་རེད་ལ། འདི་སྐབས་སུ་གོ་དེ་གཙུག་ལག་ཁང་མང་དུ་བཞེངས་པ་ཡིན་ཟེར་གི། ད་གཙུག་ལག་ཁང་མང་དུ་བཞེངས་ཐུབ་སྟབས་ཀ་ད་དོན་རྐྱེན་ཆེན་པོ་བྱུང་བཏང་ནི་རེད་ཟེར་ན། གཙུག་ལག་ཁང་བཞེངས་ན་གཙུག་ལག་ཁང་བཞེངས་བྱེད་གོ་གི་རྒྱུ་ཆ། ཡང་ན་གཙུག་ལག་ཁང་བཞེངས་གོ་ནི་སྐབས་ཀྱི་ལས་ཀ་བ་ཐམས་ཅད་ནི་གང་ནས་བྱུང་ནི་རེད་ཟེར་ན། དམངས་ཁྲོད་ནས་བྱུང་ནི་རེད་ལ། རེད་ལ། འཇིག་རྟེན་ཁྱིམ་པ་བ་ཏག་ཏག་རེད་ལ། དེ་ནི་རྒྱུ་མཚན་གྱིས་འབྲོག་པ་གི་ས་ཆ་ཡིན་ན་ཆོག་གི། རོང་བ་ས་ཆ་ཡིན་ན་ཆོག་གི། རང་གི་ལས་རྒྱུ་གི་ཞིང་ལས་དང་ཡང་ན་ཕྱུགས་ལས་ཀྱི་ལས་ཀ་དེ་སྤྱིར་བཏང་ཁྱོང་ནི་རེད། ཁུ་གི་ངལ་རྩོལ་གྱི་ནུས་པ་ཡོངས་རྫོགས་པོ་གང་གི་ཕྱོགས་བ་བཀོལ་བཏང་ཟེར་ན། གཙུག་ལག་ཁང་བཞེངས་སྐྲུན་བྱེད་པ་ཅིག་ལ་ཀ་བཀོལ་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་ད་གི་དཔལ་འབྱོར་དང་དམངས་ཀྱི་འཚོ་བ་ལ་ཀ་གནོད་པ་ཙི་གེ་བྱུང་བཏང་ཡིན་ཟེར་གོ་ནོ་ད་གཅིག་རེད། གཉིས་ཀྱི་ལ་ཀ་གི་ག་རེ་རབ་བྱུང་བའི་སྡེ་མང་དུ་འཕེལ་བ་རེད། རབ་བྱུང་བའི་སྡེ་མང་དུ་འཕེལ་གྱི་གོ་ར་རྒྱུ་རྐྱེན་འདི་མོ་བཟོ་གི། གཅིག་བཙན་པོ་ཁོས་རང་གི་ཆོས་ལུགས་ལ་དད་པ་ཆེན་པོ་ཡོད་ནོ་རྒྱུ་མཚན་གྱིས་སྐབས་ཐོག་དེ་ད་རབ་བྱུང་བ་ད་མང་དུ་འཕེལ་ཡོང་ཟེར། མ་རབ་བྱུང་བ་མང་དུ་འཕེལ་དགོས་ནོ་རྒྱུ་མཚན་ཅི་ཟེར་ན། གཅིག་ཆ་ནས་སྐབས་ཐོག་དེ་རབ་བྱུང་བ་ཐམས་ཅད་ཀྱི་སྤྱི་ཚོགས་ཀྱི་གོ་གནས་ཐོབ། སྤྱི་ཚོགས་ཀྱི་གོ་གནས་མི་གཞན་གང་དང་གང་བལྟས་ན་ར་རབ་བྱུང་བ་ཐམས་ཅད་ཀྱི་སྤྱི་ཚོགས་ཀྱི་གོ་གནས་ཞིག་ཐོབ་གི། སྤྱི་ཚོགས་ཀྱི་གོ་གནས་ཐོབ་ནོ་འདི་དག་འདི་ད་བར་ར་འུ་ཆོ་འདི་གི་ཤུགས་རྐྱེན་ཤུལ་རྗེས་འདི་དག་འདི་ད་བར་འུ་ཆོ་བོད་ཀྱི་སྤྱི་ཚོགས་ནང་ན་ར་ཡོད་ནི་རེད། ཡོད་ནོ་རྒྱུ་མཚན་ཆི་ཟེར་ཟེར་ན། ད་བར་འུ་ཆོ་ད་སྡེ་བ་ནང་སོང་བར་ད་གོ་ར་ད་སྡེ་བ་ཚོ་བ་ཟེར་ན་ཆོག་གི། མང་བོ་ཚོགས་ཡི་ད་ར་ད་གོ་ལོ་གོ་རིམ་ལྟར་བ་སྒྲིག་ཡི་ནི་ར་ཚོགས་ཡི་ད་ར་ད་གོ་རྒྱ་ཆེ་ཡི་ད་ནི་སྐབས་སུ་རབ་བྱུང་བ་ཟིག་ཐོན་གཏོང་རྒྱུ་ན། ད་ཆུང་གཞོན་པ་བར་དར་མ་རྒན་པོ་གི་ནང་གི་རྒན་པོ་ལོ་80 80ཅན་པ་ཡིན་ད་གོ་ར་ཡར་ལངས་ནས་རབ་བྱུང་བ་དེ་གོང་ནས་འདུག་གི་འཇུག་ནི་རེད། རེད་ལ། འོ་ད་དུ་ད་རེ་ར་སྔོན་མ་ནས་དར་ཡོང་ནོ་གི་སྲོལ་གི་ལ་ཀ་གི་དེ་གི་རབ་བྱུང་བ་གི་སྤྱི་ཚོགས་གོ་གནས་མཐོན་པོ་ནོ་རྐྱེན་རེད། ད་རབ་བྱུང་བ་གི་ལ་ཀ་གི་དཔེ་འཇོག་རྒྱུ་ན་གྲྭ་ལ་གོ་ནི་ཟེར་ད་གོ་ལོ་13 14ཅན་པ་ཡང་ན་15 16ཅན་པ་ཟེར་ད་གོ་ར་ཡོངས་རྫོགས་གོང་ནས་འདུག་གི་འཇུག་ནི་རེད་མོ། ད་ར་སྤྱི་ཚོགས་གོ་གནས་མཐོན་པོ་ནོ་ལྟ་བུ་རེད་ལ། སྔོན་མ་གི་དེ་གི་རྒྱུན་དུ་དག་དེ་ཡོང་ནི་རེད། དེ་དག་དེ་ཞིག་རེད། དེ་འཕྲོ་གི་ད་རབ་བྱུང་བ་མང་དུ་འཕེལ་དགོས་ནོ་རྒྱུ་མཚན་སྐབས་དེ་རབ་བྱུང་སྒྲུབ་ནི་གི་མྱི་ཟེར་ད་གོ་ར་སྤྱི་ཚོགས་གོ་གནས་མཐོན་པོ་ཡོད་པ་ད་གཅིག་རེད། གཉིས་ཀ་ལ་ཀ་གི་ཁྱིམ་ཚང་ང་འབྲེལ་བ་ཡོད་གི། དཔེ་འཇོག་རྒྱུ་ན་ཁྱིམ་ཚང་ཞིག་ག་ཞ་ཡི་ལྔ་ཡོད་ནི་ཡིན་གཏོང་རྒྱུ་ན། ཞི་ལུ་ཟིག་ག་ལྔ་ཡོད་ནི་ཡིན་གཏོང་རྒྱུ་ན། འབྲོག་པ་ས་ཆ་ཟིག་ཡིན་རྒྱུ་ན། ད་གི་ཞི་ལུ་ལྔ་བོ་དེ་དག་དེ་ནར་སོན་ནས་ལག་ཆགས་པའི་ལང་ཚོ་དར་བ་བབས་ཡོང་བར་ད་གོ་རེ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 ་གི་ཆུང་མ་རེ་བླངས། དེ་ནས་ར་གསར་བ་རེ་བཤུས་ནས་ར་ཁྱིམ་ཚང་ཁེར་འཇོག་དགོས་ནི་རེད། ད་ཕ་མ་གཉིས་ཀ་མཚོན་ཡོད་རྒྱུ་ན་འགན་ཁུར་རེད། འགན་ཁུར་ནི་རེད་ལ། འགན་ཁུར་དང་ལྗིད་མོ་ཡིན་ནི་རེད། ད་ཁྱིམ་ཚང་ལྔ་བྱ་དགོས་ནི་རེད། ཞིང་བ་ས་ཆ་ཟིག་ཡིན་རྒྱུ་ད་གོ་ར་འོར་གི་ཞ་ཡི་དེ་མོ་མང་ང་ཟིག་ཡར་ལག་ཆགས་ཡོང་བར་ད་གོ་རེ་རེ་གཉེན་སྒྲིག་གི་ཞིག་གཉེན་སྒྲིག་གི་མ་ཞིག་པར་མ་ཟད་གཞི་མ་གསར་བ་སྐོར་ཞིང་ས་བགོས་ཏེ་གོ་ནི་རེད། འབྲོག་པ་ས་ཆ་ཡིན་རྒྱུ་ན་ར་ཕྱུགས་ནོར་ལ་སོགས་པ་བགོས་ནས་ར་སྐ་ཁེ་རེ་ཁེ་རེ་དེ་ལས་ནས་དེ་ལས་ནས་ཁྱིམ་ཚང་ཁྱིམ་གཞི་གསར་བ་ཆགས་གི་འཇུག་གོ་ནི་རེད། རེད་ལ། དེ་མཚོན་ནས་ཡིན་ན་ཕ་མ་གཉིས་ཀ་མཚོན་གྱི་ན་འགན་ཁུར་ལྗིད་མོ་ཟིག་གི་ལོག་ད་གི། འགན་ཁུར་ལྗིད་མོ་ཟིག་གི་ལོག་ད་ནི་རྒྱུ་མཚན་གི་དེའི་ནང་གི་དཔེ་འཇོག་རྒྱུ་ན། ཞི་ལུ་གི་ནང་གི་ཞི་ལུ་གསུམ་ཡང་ན་ཞི་ལུ་བཞི་དགོན་པ་ངག་གི་རབ་བྱུང་བ་ཅག་འདི་གི་རབ་བྱུང་སྒྲུབ་གི་འཇུག་ད་ད་གོ་ཁྱིམ་ཚང་གི་ཕ་མ་གཉིས་ཀྱི་འགན་ཁུར་ཡོད་ཚད་ཅི་ཡོང་བ་དང་ཞོག་དེ་ནི་རྒྱུ་མཚན་གི་སྐབས་ཐོག་དེ་ད་གཅིག་ཆ་ནས་བཤད་སོང་ན་རབ་བྱུང་སྒྲུབ་མཁན་ན་ཆོག་གི། དེ་གི་རབ་བྱུང་སྒྲུབ་མཁན་ངོ་དེ་གི་ཕ་མ་གཉིས་ཀ་ན་ཆོག་གི། ཆོས་ལུགས་ཀྱི་དད་པ་དེ་དག་དེ་ར་ཡོད་མེད་གི་ཟེར་ས་རྒྱུ་རྒྱུ་མ་རེད། ཡོད་ཀྱི་རེད། དྲ་བར་གི་ཕྱོགས་ངོས་གཞན་ཞིག་ནས་བཤད་སོང་ན་ད་ཅིག་གི་རྒྱུ་རྐྱེན་དེ་དག་དེ་མོ་ཟིག་ག་སྐོར་ཟིག་ག་ར་འབྲེལ་བ་དང་དེར། ཁྱིམ་ཚང་གི་ཁུར་བོ་ཇེ་ཡང་ང་གཏོང་བ། གཉིས་ཀྱི་ལ་ཀ་གི་རབ་བྱུང་སྒྲུབ་མཁན་ཟིག་ག་མཚོན་རྒྱུ་ཡིན་ན་ར་རབ་བྱུང་སྒྲུབ་སྟངས་ཐབས་ཀོ་དད་པ་ཡོད་ནོ་གཅིག་གི་དྲ་དེ་སྒྲུབ་སྟངས་ཐབས་ཀོ་དང་བཟོ་དེ་ཡན་ཆད་ཀྱི་ཕན་པ་བཟོ་ནོ་ཆི་ཟིག་ཟེར་ན་སྤྱི་ཚོགས་གོ་གནས་མཐོན་པོ་ཡོད་པ་ཟིག་གོ་ནི་རེད་ལ། དེར་ཡོངས་རྫོགས་གོ་འབྲེལ་བ་གི་དེ་ནོ་རྒྱུ་མཚན་གི་སྐབས་ཐོག་འདི་རབ་བྱུང་བའི་སྡེ་མང་དུ་འཕེལ་བ་ཡིན་ཟེར་དགོས་གི། རབ་བྱུང་བའི་སྡེ་མང་དུ་འཕེལ་དུས་ཐབས་ཀོ་ད་གང་ནས་སྐྱོན་བྱུང་བཏང་ནི་རེད་ཟེར་ན། ཐོན་སྐྱེད་ནུས་ཤུགས་ག་གནོད་པ་བྱུང་བཏང་ནི་རེད། ཐོན་སྐྱེད་ནུས་ཤུགས་ཟེར་ན་ཤེས་གི་མོ། ད་ལྟ་ར་བ་ཆེ་གོ་ཁ་ཙམ་མོ་ཡོད་བཤད་སོང་ན་ལས་ཀ་ལས་ནི་ཇེ་ཉུང་བ་སོང་ནི་རེད་མོ། རབ་བྱུང་བ་མང་དུ་འཕེལ་བ་ནས་ལས་ཀ་ལས་ནི་ཇེ་ཉུང་བ་སོང་། དེ་དང་དེ་འབྲེལ་གི་ད་ཆེ་གི་ཟེར་ན་འདི་གི་བཙན་པོའི་རྒྱལ་ཁབ་བ་མཚོན་ནས་བརྗོད་ཀྱི་ན། སྤྱི་ཚོགས་སྤྱི་གི་དཔལ་འབྱོར་དང་དམངས་སྤྱི་གི་འཚོ་བ་ལ་ཀ་གི་མར་ནས་མར་འགྲིམ་འགྱོ་གི་བསྡད་ནོ་སྐབས་ཟིག་ཡིན་ཟེར་དགོས་གི། དེ་ནི་རྒྱུ་མཚན་གི་ད་ད་གི་དར་མ་ཐུབ་བཙན་གི་ཆོས་ལུགས་ནུབ་དགོས་ནོ་གི་རྒྱུ་རྐྱེན་རེད། ད་བར་ལོ་རྒྱུས་ཞིབ་འཇུག་ཡེད་ནོ་གི་དཔྱད་རྩོམ་སྐོར་ཟིག་གི་ནང་ན་དེ་ཁས་བྲིས་ཡོད་གི། དེ་ནི་རྒྱུ་དེ་དང་དེ་འབྲེལ་གི་གླང་དར་མ་ར་མི་སེར་ར་དེ་དང་ཆུང་དར་མ་ཨུ་དུམ་བཙན་ཟིག་དེ་དང་ཆུང་ནི་རེད། འདི་གི་གླང་དར་མ་འདི་སྔོན་མ་བལྟས་ན་ད་ལྟ་དཀར་འདོན་བྱེད་གི་ཡོད་གི། དཀར་འདོན་བྱེད་གོ་ནོ་རྒྱུ་རྐྱེན་རེད། ད་ཅི་གོང་ནས་མི་སྣ་འདི་ཞིབ་འཇུག་སྐོར་ཐག་གོ་ཕྱོགས་ངོས་གཞན་མང་ང་ནས་ཞིབ་འཇུག་བཏང་ནི་རེད་ལ། འོ་དེ་སྐྱེས་ཆེན་དེ་དང་ཆུང་ནས་དར་མ་ཨུ་དུམ་བཙན་ཟེར་དེ་དང་ཆུང་ནི་རེད། ད་དཀར་འདོན་བྱེད་གོ་ནོ་དེ་གི་ཆ་ཟེར་ར་གི། ད་འདི་ར་མ་གཞི་གཙོ་བོ་ཆོས་ལུགས་ཁོ་ན་གི་ཆ་དེ་བཤད་སོང་ན་ཁུ་གི་ལས་ཕྱོགས་དུ་འགྲིག་ཡོད་གི་ཟེར་ན་འགྲིག་མེད་གི། འོར་གི་ད་གི་བཙན་པོ་རྒྱལ་ཁབ་ཧྲིལ་བོ་གི་གཅིག་གི་སྲིད་གི་སྒྲིག་གཞི་ར་སྤྱི་ཚོགས་གི་དཔལ་འབྱོར་ཡང་ན་དམངས་སྤྱི་གི་འཚོ་བ་ཡོངས་རྫོགས་གོ་ལ་ཀ་མཚོན་ནས་བརྗོད་ཀྱི་ན་ཆི་ཟིག་རེད་ཟེར་ན། ད་ན་ཡང་འདང་རྒྱག་ཕྱོགས་གཞན་པ་ཡོད་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་དར་མ་ཨུ་དུམ་བཙན་ཟེར་དེ་དང་ཆུང་ནི་རེད། འདི་གི་ཀ་གི་འདི་གདེང་འཇོག་གསར་བ་ཡོད་གི་ཡོད་གི་གོ། དེ་དོག་དེར་དེ་དང་དེ་འབྲེལ་གི་ད་བར་འུ་ཆོས་འདི་གི་དཔྱད་རྩོམ་གི་ནང་ན་དེ་ཁན་འགྲོ་ཡོད་ནོ་ཧན་ཆད་གི་རྩོམ་རིག་བརྩམས་ཆོས་མང་བོ་ནང་ན་ར་དར་མ་ཨུ་དུམ་བཙན་འདི་དགོན་དེ་ད་བོ་གདེང་འཇོག་ཡོད་སྟངས་གི་ལ་ཀ་གདེང་འཇོག་གསར་བ་ཡོད་གི་ཡོད་ནི་ད། དེ་དང་འབྲེལ་དེ་དང་ཆུང་ནས་དར་མ་ཨུ་དུམ་བཙན་གི་ཆོས་ནུབ་པ་མ་གཏོགས། རྒྱལ་ཁབ་ནི་སྔར་བཞིན་དུ་སྐྱོང་དགོས། སིལ་བུར་མ་གཏོར་ཟིག་གང་ལྟར་ཀྱང་སིལ་བུར་གཏོར་མཁན་གོ་གང་ནས་བྱུང་བཏང་ཟིག་ན་ད་གང་འབབ་གོ་གི་ཟིག་ན་འདི་གི་ལྷ་ལུང་དཔལ་རྡོར་གི་ལ་ཀ་འཇོག་གོ་གི་མོ། ད་དེ་ཁས་བཤད་ལོང་བར་ད་གོ་མྱི་ལ་ལ་གི་སྐད་ཆ་དེ་ཁས་བཤད་གོ་གི་གོ། འདི་གི་གལ་ཏེ་ཀ་གི་ཆོས་ལུགས་ཀྱི་དུང་ཞེན་གི་དབང་དུ་སོང་བ་དེ་དང་ཆུང་དར་མ་ཨུ་དུམ་བཙན་འདི་དག་འདི་འུ་ཆོ་བོད་ཀྱི་ལོ་རྒྱུས་ལ་ཀ་གི་ཉེས་ཅན་གྱི་མི་སྣ་ཞིག་རེད་ཟེར་ན་ལྷ་ལུང་དཔལ་རྡོར་ནི་དེ་ལས་ཀྱང་ཉེས་པ་ཆེ་གི་ཟེར་གོ་གི། ཉེས་པ་ཆེ་གི་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་ཟེར་ན་ཁྱེད་ཆོས་སྐྱོབ་སྐྱོབ་གི་ཆེད་དུ། རྒྱལ་ཁབ་གཏོར་བཏང་ཟིག་དེ་ཟེར་དགོས་གི། དེ་ག་ད་རྩོམ་ལ་ལ་གི་ནང་ལ་ཀ་ན་ཆི་ཟིག་ཡོད་ཐ། ཉག་ཕྲན་གཅིག་གིས་བོད་ཀྱི་རྒྱལ་ཁབ་སིལ་བུར་གཏོར་དེ་ཟིག་ཡོད་ཐ། རེད་ལ། འོ་དེ་འོ་དེ་རེད། དེ་འཕྲོ་གི་དར་མ་ཨུ་དུམ་བཙན་ན་བཤད་རྒྱུ་སྐོར་ད་སྐོར་དར་མ་ཨུ་དུམ་བཙན་འོ་ཆེ་ངི་ན་བཤད་སྐོར་ད་སྐོར་ད་བདུད་ལས་ཡིན་ནི་ར་མགོ་ན་རྭ་སྐྱེས་ཡོད་ནི་དེ་མོ་དེ་ཟེར་ག་བདུད་ཞེས་པའི་ཐ་སྙད་དེ་ཐོག་མར་ཆི་གེ་བྱུང་ཟིག་ན་འོ་ཆེ་བདུད་ཟེར་གོ་ནི་དེ་འོ་ཆེ་ངི་ན་དེ་རུ་རང་བྱུང་གི་རྩོམ་ཡིག་ཅིག་དེ་ནང་གི་སྒྲ་བཤད་ཆི་གེ་ཡོད་གི། ཆོས་ལ་བར་ཆད་བྱེད་མཁན་བདུད་ཀྱི་མཚན་ཉིད་ཡིན་ཟེར་ནི་རེད་ལ། ཆོས་ལ་བར་ཆད་བྱེད་དང་ཐ་ཆོས་ལ་བར་ཆད་བྱེད་མཁན་བདུད་རེད་ཟེར་དེ་དང་ཆུང་ནས་བདུད་ཞེས་པ་དེ་བཏགས་མིང་ཟིག་རེད་བྱུང་གི། དར་མ་ཨུ་དུམ་བཙན་ནི་བཏགས་ནི་རེད་མོ། ཆོས་ནུབ་དང་ཐ་ཟེར་བཏགས་ནི་རེད་དྲ། བཏགས་ནི་རེད་དྲ་འོ་ཆོས་བོད་གི་ཆི་གི་བཏང་བཏང་ཟེར་ན་ངོ་མ་ཟིག་གི་བཏང་བཏང་ཟེར། ད་མགོ་ན་རྭ་སྐྱེས་ཡོད་སོ་བདུད་ཡིན་སོ་འདྲ་འདྲ། ཧ་ཅང་འཇིགས་སུ་རུང་བ་ཟིག་གོ་ནི་རེད་ལ། དེ་མོ་ཟིག་གི་བཏང་ཡོད་རེད་དེ་ཁེ་བོ་བླངས་ཟིག་དེ་གི་ད་རྭ་སྐྱེས་ཡོད་པ་མ་རེད། རྭ་བཙུགས་བཏང་ཟིག་འཛུགས་མཁན་ནི། རང་རེད་ཟེར་གོ་ནི་རེད་ལ། དེ་ག་ད་ཡང་འོ་ཆེ་རྩོམ་རིག་བརྩམས་ཆོས་ལ་ལ་ལ་ཀ་ན་བཙན་པོའི་མགོ་ལ་གླང་རྭ་བཙུགས་པ་ནས་བཟུང་དུ་ཟེར་ཡོད། བཙུགས་ཟེར་ཡོད་ཀ་འོ་དེ་ལོག་ད་སྐྱེས་ཟེར་མེད་གི་མོ། ཡ་དེ་སྐབས་ཀྱི་ལོ་རྒྱུས་ལ་ཀ་གི་འོ་ཆེ་གསལ་བཤད་ཡེད་དགོས་ཀྱི་ཟེར། ཡང་ན་འདང་རྒྱག་དགོས་ཀྱི་ཟེར་སྐོར་ཙིག་ནོ། དེ་མོ་སྐོར་ཙིག་རེད། དེ་མན་ཆད་ལ་འོང་དེ་དང་ཆུང་ད་དར་མ་ཨུ་དུམ་བཙན་གི་སྲས་ཀ་གི་འོད་སྲུང་ར་ཡུམ་བརྟན་གཉིས་ཀ་རེད་ལ། འོད་སྲུང་ར་ཡུམ་བརྟན་གཉིས་ཀ་རྒྱལ་སྲིད་ལ་མ་ཕྱིན་པ་ཟེར་ནི་རེད། གང་ལྟར་ཀྱང་རྒྱལ་ས་བཙལ་ནི་རེད། རྒྱལ་ས་བཙལ་དེ་དང་ཆུང་ནི་རེད། ཀ་གི་འཁྲུག་པ་ལངས་ནི་རེད། འཁྲུག་པ་ལངས་དེ་དང་ཆུང་ནི་ཀ་གི་འོད་སྲུང་གི་རྒྱུད་འདི་རེད། འོད་སྲུང་གི་རྒྱུད་འདི་དག་འདི་བྲོས་ནས་རེད། མངའ་རིས་ཀྱི་ས་ཆ་སོང་དེ་དང་ཆུང་མངའ་རིས་ཀྱི་རྒྱལ་ཁབ་བསྐྱངས་ནི་རེད། ད་འདི་སྐབས་འདི་དག་འདི་བོད་སིལ་བུའི་དུས་སྐབས་ཐོན་བཏང་ནི་རེད། བོད་སིལ་བུའི་དུས་སྐབས་ཐོན་ཐར་ད་ཀོ་རྒྱལ་རྒྱུད་ཀྱི་ལ་ཀ་གི་རྒྱལ་རྒྱུད་བཞི་བོ་དང་ཡིན་ཐ་མོ། རེད་ལ། ཙོང་ཁའི་རྒྱལ་རྒྱུད། ཡར་ཀླུང་རྒྱལ་རྒྱུད། དེ་འཕྲོ་གི་མངའ་རིས་ཀྱི་རྒྱལ་རྒྱུད། ལྷ་སའི་རྒྱལ་རྒྱུད་ཟེར། རྒྱལ་རྒྱུད་བཞི་བརྩི་རྒྱུ་ནོ་ནང་གི་དེ་གི་མངའ་རིས་ཀྱི་རྒྱལ་རྒྱུད་དེ་དག་དེ་རེད། འདི་ཡོང་རྒྱུ་དར་མ་ཨུ་དུམ་བཙན་གི་སྲས་འོད་སྲུང་གི་རྒྱུད་འདི་ནས་ཆད་མར་ཆད་ཡོང་ནི་རེད། སྐབས་དེ་ནས་མ་གི་བཟུང་དེ་དང་ཆུང་ད་བཙན་པོའི་གདུང་རབས་ནི་ཆད་པ་རེད་ཟེར་ན་གདུང་རབས་ནི་ཆད་པ་མ་རེད། རྒྱལ་རབས་ཆད་སོང་ནི་རེད། བཙན་པོ་རྒྱལ་ཁབ་གཅིག་གི། ད་དགེ་བ་གཅིག་གི་ཁྲིམས་ཉམས། དེ་དེ་དང་ཆུང་ནི་རེད། ཕྱོགས་གང་ཡིན་སོང་ནས་ད་བོད་ཀྱི་ཡུལ་ཁམས་འདི་དག་འདི་འཁྲུག་ཟིང་གི་ལོ་རྒྱུས་ཟིག་གི་ལོག་སོང་ནི་རེད། སྐབས་དེ་ན་མ་གི་བཟུང་དེ་དང་ཆུང་ཆེ་གི་ཟེར་ན་ས་ཆ་རེ་གི་འདི་གི་གྲུབ་མཐའ་རེ་གི་ས་ཆ་རེ་བཅད་བཟུང་བྱས་པ་དང་གྲུབ་མཐའ་དང་གྲུབ་མཐའ་བར་གི་དུས་རྒྱུན་དུ་འཁྲུག་རྩོད་བྱུང་གི་ཡོད་པ། ས་ཆ་རེ་ལ་དཔོན་པོ་རེ་བྱུང་བ་དང་དཔོན་པོ་དང་དཔོན་པོ་ས་ཁུལ་དང་ས་ཁུལ་བར་ཡང་དུས་རྒྱུན་དུ་འཁྲུག་རྩོད་བྱུང་གི་བསྡད་ནོ་གི་ཧ་ཅང་ཟང་ཟིང་ལོང་ལོང་གི་དུས་སྐབས་འདི་ད་འགོ་བརྩམས་བཏང་ནི་རེད། དེ་རེད། དེ་མན་ཆད་ལ་འོང་ན་ད་འུ་ཆོས་ཆོས་ཕྱོགས་ནས་བཤད་ལེ་འོང་ཐག་གོ་ག་རེ་བྱས་ནས། བླ་ཆེན་དགོངས་པ་རབ་གསལ་གཙོ་བོ། དེ་མན་ཆད་ལ་འོང་ད་དང་ཆུང་ནས་དབུས་གཙང་གི་ག་ཡིན་ཐ། ཀླུ་མེས་ཤེས་རབ་ཚུལ་ཁྲིམས་ལ་སོགས་པ་ཡིན་ཐ། འདི་མོ་གི་མི་བདུན་གྱིས་བསྟན་པའི་མེ་རོ་མདོ་སྨད་ནས་གསོས་ཏེ། དབུས་གཙང་སུ་དར་བར་བྱས་པ་ཡིན་ཟེར་ནི་རེད་ལ། ད་ལྟ་ཆོས་ཞོག་རེད། དེ་ཆི་ལབ་ན་མངའ་རིས་ཀྱི་ས་ཆ་མཚོན་ནས་འཇུག་རྒྱུ་ན་ད་འུ་ཆོས་ངི་ན་དུས་རབས་རིམ་བྱུང་གི་རྩོམ་ཡིག་ཅིག་དེ་ནང་གི་ར་ཁྲིད་བཏང་ནི་རེད། ཇོ་བོ་རྗེ་བསྟོད་པ་30་པ་གི་ལོ་རྒྱུས་རྒྱབ་ལྗོངས་ཡོད་ཐ་མོ་རེད་ལ། དེ་མངའ་རིས་ས་ཆ་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ཀ་ལྷ་བླ་མ་ཁུ་གོ་གཉིས་ཀ་རེད་ལ། དེ་གཉིས་ཀས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་ར་བོད་ལ་གདན་དྲངས་པ་དང་འབྲེལ་དེ་དང་ཁྱོང་ནས་བོད་ནས་སངས་རྒྱས་ཆོས་ལུགས་ཡང་བསྐྱར་དར་ཐུབ་པ་བྱུང་བ་ཡིན། ད་ལྟ་འུ་ཆོས་བསྟན་པ་ཕྱི་དར་ར་ཟེར་གི་ད་ནི་ཐ་མོ། འོ་དེ་འོ་དེ་རེད། ལྷ་བླ་མ་ཁུ་གོ་གཉིས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་པའི་དགོས་པ་ར་སྤྱིར་གི་འདི་གི་སངས་རྒྱས་ཆོས་ལུགས་འདི་ཡང་བསྐྱར་བོད་ནས་དར་དགོས་ན་ངེས་པར་དུ་རྒྱ་གར་གི་འདི་གི་པཎྜི་ཏ་ཟིག་ག་ཆེན་པོ་ཟིག་ཚུར་བོད་ལ་གདན་འདྲེན་དགོས་ཟེར་ནི་རེད་ལ། གདན་འདྲེན་དགོས་ཟེར་དེ་དང་ཁྱོང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚུར་བོད་ལ་གདན་དྲངས་ནི་ཡིན་མོ། འོ་ད་འོ་དེ་རེད། དེའི་འཕྲོ་ཡང་མ་རང་འོ་དེ་དང་ཁྱོང་ད་ཕྱི་ལོ་1034་ལོ་འདི་གི་འཁོན་དཀོན་མཆོག་རྒྱལ་པོ་སྐུ་འཁྲུངས། འཁོན་དཀོན་མཆོག་རྒྱལ་པོ་སྐུ་འཁྲུངས་རུ་མ་ཟད་ས་སྐྱ་བ་གི་གྲུབ་མཐའ་བྱུང་ནི་རེད། འདི་སྐབས་ནང་གི་བཟུང་དེ་དང་ཁྱོང་ནས་ས་སྐྱ་བ་གི་གྲུབ་མཐའ་བྱུང་། ས་སྐྱ་བ་གི་གྲུབ་མཐའ་ནང་གི་ར་ས་སྐྱ་གོང་མ་རྣམ་ལྔ་བྱུང་ནི་རེད་མོ། དཀར་པོ་རྣམ་གསུམ་དང་དམར་པོ་རྣམ་གཉིས་ཟེར་ནི་ཡིན་ཐ། འདི་བྱུང་དེ་དང་ཁྱོང་ས་སྐྱ་བའི་གྲུབ་མཐའ་འདི་འདི་དར་ཞིང་རྒྱས་པར་སྤེལ། དེ་རེད། ད་ཅི་གོང་ནས་བཤད་ནོ་འདི་འུ་ཆོས་འདི་མ་ལས་བཤད་ནོ་འདི་འདི་བོད་ཀྱི་གནའ་རབས་རྩོམ་རིག་གི་ལོ་རྒྱུས་རྒྱབ་ལྗོངས་ཡང་ན་གནའ་རབས་རྩོམ་རིག་གི་སྐབས་ཀྱི་ལོ་རྒྱུས་མདོར་བསྟན་ཟེར་གོ་ནི་རེད་ལ། འོ་དེ་འདི་དེ་རེད་གོ། དེ་རེད། དེ་ལྟ་ན་ད་འུ་ཆོས་དེ་རིང་སློབ་ཁྲིད་ཀྱི་ནང་དོན་གཉིས་པ་ལ་ཀ་གི་བཤད་རྒྱུ་གང་ཡིན་ཟེར་ན་འདི་རེད། ད་དོན་ཚན་དང་པོ་མོ་བབ་བཏང་ནི་རེད་གོ། དོན་ཚན་དང་པོ་མོ་གང་ཡིན་ཟེར་ན་ག་རེ་བྱས་ནས། འདི་གི་དོན་ཚན་དང་པོ་གདོད་མའི་སྙན་ངག་དེ་ཟེར་ཡོད་ག། ཤོག་ངོས་12་ལ་ཀ་ན་ཡོད་གི་མོ། ཤོག་ངོས་12་ལ་ཀ་ན་དོན་ཚན་དང་པོ་གདོད་མའི་སྙན་ངག་ཟེར་ཡོད་གི། ཡོད་ཨེ་རེད་གི། རིག་དང་ཐ། ཡ་གདོད་མའི་སྙན་ངག་གདོད་མའི་སྙན་ངག་གི་སྐོར་དེ། འདིའི་ནང་ན་འུ་ཆོ་ངོས་འཛིན་གྱི་ཟིག་འདི་མོ་སྐོར་ཚོ་གི། དང་པོ་མོ། གདོད་མའི་སྙན་ངག་འདི་ཀུན་འདི་ངག་རྩོམ་གི་རྣམ་པ་གི་ལ་ཀ་ཐོག་མར་བྱུང་གི་ནི་སྐབས་སུ་ངག་རྩོམ་གི་རྣམ་པ་གི་ལ་ཀ་བྱུང་ཟིག་བྱུང་ཟིག་ར་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ལོ་རྒྱུས་ཀྱི་ཁྲོད་ན་ངས་གོ་དོན་ཟིག་ངེས་ཅན་ཟིག་བཟུང་ཡོད་གི། འདི་དག་འདི་ཅིག་ཤེས་དགོས་གི། དེ་ན་ད་ཆེས་དཔེ་ཆ་ལ་ཁ་ཏེ་ཁྲིད་གཞི་ལ་ཁ་ཏེ་རེད་ར། ད་མིའི་རིགས་ཀྱི་བྱུང་འཕེལ་གྱི་སྤྱི་འགྲོས་གོ་རིམ་ལྟར་ཡོང་ན་ངལ་རྩོལ་གྱིས་མི་གསར་སྐྲུན་བྱས་པ་དང་ངལ་རྩོལ་ལ་བརྟེན་ནས་སྐད་ཆ་བྱུང་བ་ཡིན་ཟེར་ནི་རེད་ལ། སྐད་ཆ་བྱུང་བ་ཡིན་ཟེར་གོ་ནི་རེད། ད་ལྟ་འུ་ཆོས་ཀ་གི་སྔོན་མ་སློབ་འབྲིང་གི་དཔེ་ཆ་ལོ་རྒྱུས་དཔེ་ཆ་དེ་ནང་གི་རེད་ར། གང་ལྟར་ཀྱང་བཞེད་ཚུལ་འདི་ཁས་ལེན་ནི་རེད། དེ་ཡན་ཆད་ཀྱི་ངལ་རྩོལ་ལ་བརྟེན་ཏེ་དང་ཁྱོང་ནས་དངོས་པོ་དང་བསམ་བློའི་རྒྱུ་ནོར་གསར་སྐྲུན་བྱས་པ་ཡིན། སྐད་ཆ་འདི་ཆི་ག་གོ་བ་ལེན་དགོས་ནི་ཡིན་ཟེར་ན་ངལ་རྩོལ་ལ་བརྟེན་ནས་དངོས་པོ་གི་རྒྱུ་ནོར་གསར་སྐྲུན་བྱས་པ་ཤེས་ཐུབ་གི། བསམ་བློ་གི་རྒྱུ་ནོར་འདི་གང་གོ་དགོས་ནི་ཡིན་ཟེར་ན་ངལ་རྩོལ་ལ་བརྟེན་ཏེ་ཐོག་མར་སྐད་ཆ་བྱུང་བ་དང་སྐད་ཆ་བྱུང་བ་ལ་འབྲེལ་ཏེ་དང་ཁྱོང་ནས་སྐད་དང་ཡི་གེ་བྱུང་ནི་རེད་ལ། སྐད་དང་ཡི་གེ་བྱུང་བ་ལ་འབྲེལ་ཏེ་དང་ཁྱོང་རིག་གནས་བྱུང་ནི་རེད་མོ། རིག་གནས་དེ་བསམ་བློ་གི་རྒྱུ་ནོར་རེད་ལ། དེ་ནི་རྒྱུ་མཚན་གྱིས་ངལ་རྩོལ་ལ་བརྟེན་ཏེ་དང་ཁྱོང་ནས་དངོས་པོ་དང་བསམ་བློ་གི་རྒྱུ་ནོར་གསར་སྐྲུན་བྱས་པ་ཡིན་ཟེར་ན་ར་འགལ་བ་མེད་གི། ད་འུ་ཆོས་བོད་ལ་མཚོན་ནས་བརྗོད་ཀྱི་ན་གདོད་མའི་དུས་ན་རྩོམ་རིག་ཡོད་པ་ན་སྨོས་མ་དགོས་པར་ད་འུ་ཆོས་སློབ་ཐུན་སྔོན་མ་ར་བཤད་དང་། གདོད་མའི་དུས་ཀྱི་རྩོམ་རིག་དེ་དག་དེ་རྩོམ་རིག་གི་རྣམ་པ་གི་ལ་ཀ་གི་བྱུང་སྟངས་ཀྱི་རྣམ་པ་གི་ལ་ཀ་གི་ཡིག་རྩོམ་གྱི་ལམ་ནས་བྱུང་བ་མ་ཡིན་མ་རེད། གང་གི་ལམ་ནས་བྱུང་བ་རེད་ཟེར་ན་ངག་རྩོམ་གྱི་ལམ་ནས་བྱུང་ནི་ཡིན་ད། ངག་རྩོམ་གྱི་ལམ་ནས་བྱུང་ནི་རེད། ངག་རྩོམ་དེ་དག་ཡང་རྩོམ་རིག་བརྩམས་ཆོས་མིན་ཟེར་ས་མི་འཇོག་གི། ཡིན་དགོས་གི་མོ། ཡིན་དགོས་དང་ད་གདོད་མའི་དུས་ཀྱི་བ་རྩོམ་རིག་གི་རྣམ་པ་ཡིན་དགོས་ཡོད་ནོ་ད་སྨོས་མ་དགོས་པ་རེད། དེ་འཕྲོ་གི་འུ་ཆོས་ནི་ད་འུ་ཆོས་འདི་གི་གདོད་མའི་སྙན་ངག་ཟེར་གི་དང་ནོ། གདོད་མའི་རྩོམ་རིག་ཟེར་གི་དང་ནོ་གོ། འདི་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ཁྲོད་ན་འདི་གི་རྩོམ་རིག་གི་རྣམ་པ་གལ་ཆེན་ཞིག་རེད། བོད་ཀྱི་རྩོམ་རིག་གི་རྣམ་པ་གལ་ཆེན་ཞིག་ཡིན་པ་མ་ཟད་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ཁྲོད་ན་གོ་གནས་ངེས་ཅན་ཞིག་བཟུང་ཡོད་གི། སྤྱིར་གི་གདོད་མའི་དུས་སྐབས་བ་སོང་ནས་བྱུང་ནོ་ངག་རྩོམ་འདི་དག་འདི་བོད་ཀྱི་རྩོམ་རིག་གི་རྣམ་པ་ཞིག་ཡིན་པར་མ་ཟད་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་གོ་རིམ་གྱི་ཁྲོད་ན་གོ་གནས་ངེས་ཅན་ཞིག་བཟུང་ཡོད་གི། འདི་ཟེར་དགོས་པའི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། གདོད་མའི་དུས་སྐབས་བ་བྱུང་ནོ་གི་ངག་རྩོམ་འདིར་ཡོངས་རྫོགས་གོ། ད་འུ་ཆོས་འདི་ན་ངོས་འཛིན་དགོས་ནི་སྐབས་སུ་གདོད་མའི་སྙན་ངག་གཙོ་བོ་ངོས་འཛིན་རྒྱུ་ལ། གདོད་མའི་སྙན་ངག་འདི་གོ་འདི་རིགས་ཀྱི་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ཁྲོད་ན་གོ་གནས་ངེས་ཅན་ཞིག་བཟུང་ཡོད་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ཕྱི་ཕྱོགས་ནས་དར་ཡོང་ནོ་གི་མགུར། དེ་འཕྲོ་གི་ད་འུ་ཆོས་ད་ལྟ་འབོད་སྟངས་ཀྱི་རྣམ་པ་ལ་ཀ་གི་ཚིགས་བཅད་སྙན་ངག་དང་ཡང་ན་སྲོལ་རྒྱུན་སྙན་ངག་ཟེར་གོ་ནོ་འདི་དག་འདི་རིགས་ཡོངས་རྫོགས་གོ་ལ་ཀ་རྩོམ་ལུས་ཀྱི་ཆ་ནས་ཤུགས་རྐྱེན་ངེས་ཅན་ཟིག་ཐེབས་ཡོད་དང་། རྒྱུ་མཚན་ཆི་ཟིག་ག་ཟེར་ན་གདོད་མའི་དུས་སྐབས་བ་བྱུང་ནོ་གི་གདོད་མའི་སྙན་ངག་འདི་རིགས་ཡོངས་རྫོགས་གོ་རྩོམ་ལུས་ཀྱི་རྣམ་པ་གང་རེད་ཟེར་ན་ཚིགས་བཅད་ཏག་ཏག་རེད། ཚིགས་བཅད་ཡིན་ནོ་རྒྱུ་མཚན་གྱིས་གཞུག་ནས་བྱུང་ནོ་གི་རྩོམ་རིག་གི་རྣམ་པ་ཕལ་ཆེ་བ་ཟིག་ག་རྩོམ་ལུས་ནི་ཚིགས་བཅད་ཡིན་དགོས་པའི་ཆ་ནས་ཤུགས་རྐྱེན་བཞག་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་ད་འདི་གི་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ཁྲོད་ན་གོ་གནས་ངེས་ཅན་ཟིག་བཟུང་ཡོད་ཟེར་དགོས་ནོ་རྒྱུ་མཚན་དེ་རེད། གཉིས་ཆ་ནས་ཆི་ཟིག་ཡིན་ཟེར་ན། སྐབས་ཐོག་འདི་གི་གདོད་མའི་ངག་རྩོམ་མམ་ཡང་ན་གདོད་མའི་སྙན་ངག་འདི་དག་འདི་རིགས་ཡོངས་རྫོགས་གི་བརྗོད་བྱ་ནི་ཆི་ཟིག་ཟེར་ན། སྐབས་ཐོག་དེ་གི་གདོད་མའི་མི་ཐམས་ཅད་ཀྱིས་རང་བྱུང་ཁམས་ཡང་ན་རང་བྱུང་སྣང་ཚུལ་ལ་ངོས་འཛིན་དགོས་གི་ར། དེ་ར་ཕྱོགས་ངོས་གཞན་ཞིག་ནས་བཤད་སོང་ན་སྤྱི་ཚོགས་འཚོ་བ་མཚོན་པ་ཟེར་ན་ར་ཆོག་གི། དེ་ནི་རྒྱུ་མཚན་གྱིས་འུ་ཆོས་དེ་གི་སྙན་ངག་འཕེལ་རྒྱས་ཀྱི་ལོ་རྒྱུས་ཀྱི་ཁྲོད་ན་གོ་གནས་ངེས་ཅན་ཟིག་བཟུང་ཡོད་གི་ཟེར་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། སྙན་རྩོམ་རིག་གི་ཁ་གཏོད་ཕྱོགས་ར་སྙན་ངག་གི་ཁ་གཏོད་ས་དེ་གང་ཡིན་ཟེར་ན། འདི་གི་སྤྱི་ཚོགས་འཚོ་བ་ཡིན་ཟེར་དགོས་ནི་རེད་ལ། དེ་ལ་ཀ་ར་བབ་བབ་གི་བབ་བབ་ནོ་རྒྱུ་མཚན་གྱིས་ད་ཆི་ཟིག་ཟེར་ན། འདི་གི་བོད་ཀྱི་སྙན་ངག་འཕེལ་རྒྱས་ཀྱི་ཁྲོད་ན་གོ་གནས་ངེས་ཅན་ཟིག་ཟིན་ཡོད་དེ་ཟེར་དགོས་ནི་རེད། དེ་དང་ན་ད་ཁྱེད་ཀྱིས་ཐོག་མར་འདི་ནས་ གདོད་མའི་སྙན་ངག་ཟེར་གོ། གདོད་མའི་སྙན་ངག་མ་ར་བལྟས་གི་བལྟས་གི་བར་ད་གོ་ད་གང་རེད་ཟེར་ན། འདི་གི་གདོད་མའི་སྤྱི་ཚོགས་ཀྱི་སྐབས་བྱུང་ནོ་གི་ལྷ་སྒྲུང་གི་རྣམ་པ་དང་ལྡན་པའི་སྲིད་པ་ཆགས་ལ་སྲིད་པའི་བ་ཆུང་བྱ་ལ་ཨ་མཚར་ཚར་གི་ཨ་མཆོག་ཆགས་གི་ཟེར་གོ་ནི་རེད་ལ། འདི་མོ་གི་ངག་རྩོམ་སྐོར་ཟིག་རེད། ངག་རྩོམ་སྐོར་ཟིག་རེད། འདི་རིགས་སྙན་ངག་ཟིག་གི་གོ་བ་ཆི་ཟིག་ག་ལེན་དགོས་དང་ནི་རེད། ཡང་ན་སྙན་ངག་ཞེས་མིང་ཆི་ཟིག་ག་འདོགས་དགོས་དང་ནི་རེད་ཟེར་ན། གནས་སྐབས་ཀྱི་ཆི་ཞིག་དེ་འདང་མ་རྒྱག་མན་ཆད་ནི་ངས་གསལ་བཤད་རྒྱུ་ཡིན། གནས་སྐབས་ཀྱི་འདི་ཆོ་ག་རེ་བྱས་ནས་ཐོག་མར་བྱུང་གོ་ནི་སྐབས་སུ་ཆི་ག་བྱུང་དང་ཐ་ཟེར་ན། གདོད་མའི་མི་ཐམས་ཅད་ཀྱིས་ཐོན་སྐྱེད་ངལ་རྩོལ་བྱེད་པའི་གོ་རིམ་གྱི་ཁྲོད་ནས་བྱུང་བ་ཡིན་ཟེར་གོ་ནི་རེད་ལ། ཡང་ན་རང་བྱུང་ཁམས་ལ་འཐབ་རྩོད་བྱེད་པའི་གོ་རིམ་གྱི་ཁྲོད་ནས་ཐུན་མོང་གི་བློ་གྲོས་ཀྱི་རྩལ་ནས་ཐོན་པ་ཡིན། ཐུན་མོང་གི་ངག་ཐོག་ནས་བསྐྲུན་པ་ཡིན་ཟེར་གོ་ནི་རེད། དེས་ན་ད་འདི་ན་ཐུན་མོང་གིས་བརྩམས་པ་ཡིན། ཐུན་མོང་གི་ངག་ཐོག་ནས་བརྩམས་པ་ཡིན་ཟེར་གོ་ནོ་འདི་ཡང་གོ་བ་ལེན་ཚུལ་ཟིག་གཞན་ཞིག་ཡོད། ད་ངག་རྩོམ་གང་དང་གང་ཟེར་ན། སྲིད་པ་ཆགས་ལེ་ཡིན་ན་ཆོག་གི། སྲིད་པའི་བ་ཆུང་བྱ་ལེ་ཡིན་ན་ཆོག་གི། ཐོག་མར་རྩོམ་གོ་ནི་སྐབས་སུ་མྱི་གཅིག་གི་ངག་ཐོག་ནས་བརྩམས་པ་རེད། བརྩམས་པ་རེད། འོ་ཆེ་ཐུན་མོང་གི་བརྩམས་པ་ཡིན། ཐུན་མོང་གི་བརྩམས་པ་ཡིན་ཟེར་གོ་ནོ་དེ་ངོས་འཛིན་སྟངས་གི་ལ་ཀ་གི་ཆི་གི་ངོས་འཛིན་རྒྱུ་ཡིན་ཟེར་ན། དཔེ་འཇོག་རྒྱུ་ན་སྲིད་པའི་བ་ཆུང་བྱ་ལེ་ཡིན་ན་ཆོག་གི། སྲིད་པ་ཆགས་ལེ་ཡིན་ན་ཆོག་གི། སྔོན་མ་རྩོམ་མཁན་གི་མྱི་དེ་གི་དོན་ཚན་དང་པོ་ཡང་ན་དོན་ཚན་གཉིས་པ་བརྩམས་གཏོང་རྒྱུ་ན། འདིའི་སྐབས་ཡི་གེ་མེད་གི། ཡི་གེ་མེད་ནོ་རྒྱུ་མཚན་གི་ངེས་པར་དུ་ངག་རྒྱུན་ཡོད་དགོས་ནི་རེད། སྔོན་མ་གི་བླངས་བཏང་ནི་ཟིག་གཞུག་མ་གི་ལེན་དགོས་ནི་རེད་ལ། སྔོན་མ་སྔོན་མ་ཟིག་ག་གླུ་ཟིག་ག་རྩོམ་ཟིག་ག་འདི་མོ་ཟིག་བརྩམས་མྱོང་ནི་རེད། ཡང་ན་གླུ་ཟིག་ག་འདི་མོ་ཟིག་བླངས་མྱོང་ནི་ཟེར་ན་ཆོག་གི། བླངས་མྱོང་ནི་རེད་ཟེར། ངག་རྒྱུན་གྱི་གོ་རིམ་དེའི་ཁྲོད་ནས་སྔོན་མ་ཕྱི་མ་ཕྱི་མ་གི་སྔོན་མ་གི་སྔོན་མ་གི་དེ་དག་དེ། བཅོས་བསྒྱུར་ཅིག་རེ་ཙིག་རེ་ཡོད་གི། ཡང་ན་དོན་ཚན་རེ་གསར་དུ་བསྣན་པ། སྔོན་མ་དང་འདྲ་བ་ཡི་དེ་དང་ཆུང་བའི་དོན་ཚན་གསུམ་པ། ཡང་ན་དོན་ཚན་བཞི་བ་ཟེར་གོ་ནི་རེད་ལ། དེ་ཁ་བསྣན་བཏང་ནི་འདྲ། ཡང་ན་དེའི་ནང་གི་ཚིག་གི་སྡེབ་སྦྱོར་ལ་སོགས་པ་དེ་ངེས་པར་དུ་ཅིག་བཅོས་བསྒྱུར་ན་དེ་མོ་ཡིན་ནི་ཡོང་ཟེར། དེ་ཡིན་ནོ་རྒྱུ་མཚན་གི་རྩོམ་པ་པོ་འདི་གི་མགུར་བཞེངས་མཁན་གོ་མར་གོ་མགུར་བཞེངས་མཁན་མ་རེད། འདི་གི་ངག་རྩོམ་འདི་ཐོག་མར་རྩོམ་མཁན་གོ་དོ་དེ་མྱི་གཅིག་ག་གོ་བ་ལེན་ས་འགྱོ་ནི་ཟེར་ན་ལེན་ས་འགྱོ་ནི་མ་རེད། ངག་རྒྱུན་གྱི་གོ་རིམ་གི་ཁྲོད་ནས་མྱི་མང་ང་སྐྱེ་བ་ཞིག་བཏང་ནི་རེད་ལ། མང་ང་སྐྱེ་བ་ཞིག་བཏང་ནི། མང་ང་སྐྱེ་བ་ཞིག་པར་མ་ཟད་མང་ང་གི་བཟོ་བཅོས་བརྒྱབ་པ་ཡང་ན་བཅོས་བསྒྱུར་བྱས་པའི་ཆ་དེ་ཡང་བྱུང་བཏང་ཟེར། དེ་ནི་རྒྱུ་མཚན་གི་ཐུན་མོང་གི་བརྩམས་པ་ཡིན་ཟེར། ཐུན་མོང་གི་བརྩམས་པ་ཡིན་ཟེར་གོ་ནོ་དེ་ཤེས་གོ་བ་ལེན་པ་མ་གཏོགས། ཨ་རོགས་ཆོ་འདི་ཧོ་ར་ར་འོ་ཆེ་རྩོམ་ཟིག་རྩོམ་པ་ཟིག་མྱི་ཆ་ཚིག་ག་མ་ཅིག་ག་བུས་བཞག་འདི་དང་ཆུང་ངུ་རྩོམ་གོ་ནི་དེ་མོ་ཟིག་རེད་ཟེར་ན་དེ་མོ་ཟིག་གཏན་ནས་མ་རེད། དེ་ཟེར་ན་གོ་ག། དེ་དང་ན་ཐུན་མོང་གི་བརྩམས་པ་ཡིན་ཟེར་གོ་ནོ་འདུག་འདི་གོ་བ་ལེན་ཐུབ་གི། ཐུན་མོང་གི་ངག་ཐོག་ནས་བསྐྲུན་པ་ཡིན་ཟེར་གོ་ནོ་འདི། གོ་བ་ལེན་ཐུབ་གི། ངག་རྒྱུན་གྱི་གོ་རིམ་གྱི་ཁྲོད་ནས་མྱི་མང་ང་ཟིག་སྐྱེ་བ་ཞིག་བཏང་ཟིག་གི་ད་ནོར་གོ། འོ་དེ་རེད། ད་གདོད་མའི་ངག་རྩོམ་འདི་རིགས་ཀྱི་ཡོངས་རྫོགས་གི་ནང་དོན་གྱི་ལ་ཀ་གི་མ་གཞི་གཙོ་བོ་ཁ་ཆར་བུ་ཡུག་འབྲུག་སྒྲ་གློག་འཁྱུག་རི་མཐོ་བ་ལམ་ཀྱོག་པ། བྲག་གཟར་བ། ཆུ་བྲུབ་པ་ལ་སོགས་པ་གི་རང་བྱུང་ཁམས་ཀྱི་སྣང་ཚུལ་ཏག་ཏག་རེད། རང་བྱུང་ཁམས་ཀྱི་སྣང་ཚུལ་ཏག་ཏག་རེད། རང་བྱུང་ཁམས་ཀྱི་སྣང་ཚུལ་ཏག་ཏག་ཡིན་དང་ད་གར་གོ། འདི་ན་ཤེས་རྒྱུ་ཟིག་གཅིག་གོ་འདིར། འུ་ཆོས་དཔེ་ཆ་ལ་ཀ་ན། འདི་གི་རང་བྱུང་ཁམས་འདི་གི་ངག་རྩོམ་འདིར་གི་ནང་དོན་གི་ལ་ཀ་གི་རང་བྱུང་ཁམས་གི་སྣང་ཚུལ་གཞིར་བཞག་དེ་དང་ཆུང་འཆར་ཡན་གྱི་བསམ་བློ་དང་རྩེད་མཚར་གི་ཉམས་ལ་བརྟེན་དེ་དང་ཆུང་ནས་གདོད་མའི་མི་ཐམས་ཅད་གི་བསམ་བློ་འདུ་ཤེས་མཚོན་པ་ཡིན་དུ་ནི་རེད་ལ། དེ་དག་དེར་དེ་ལྟ་ན་འུ་ཆོས་འདི་ཁན་འདང་རྒྱག་ན་ཐང་དོན་ཚན་གཉིས་པ་མོ་འདི་འབྲེལ་བ་དང་འདིར། གདོད་མའི་སྙན་ངག་གི་བརྗོད་བྱ་འདི་རང་བྱུང་ཁམས་ཆེན་པོའི་སྣང་ཚུལ་ཁོ་ན་རེད་ཟེར་གོ་ནི་རེད་ལ། དེ་རང་བྱུང་སྣང་ཚུལ་ཁོ་ན་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། གདོད་མའི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་དམའ་བའམ་བློ་གྲོས་ནར་མ་སོན་པའི་རྒྱུ་མཚན་གྱིས་རང་བྱུང་གི་སྣང་ཚུལ་ཙམ་མ་གཏོགས་རྩོམ་རིག་བརྩམས་ཆོས་ཀྱི་ནང་མཚོན་ཐུབ་ཀྱི་མེད་གི། ད་འདི་ན་བཤད་གི་དོན་ནོ། གདོད་མའི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་དམའ་བ། ཡང་ན་བློ་གྲོས་ནར་མ་སོན་པ། ཡང་ན་གདོད་མའི་གཤིས་ལུགས་ཁོ་ན་ལྟར་གནས་པ་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་ཁོའི་བསམ་གཞིག་གི་ཆུ་ཚད་ཀྱི་ནུས་པ་ལ་ཀ་གི་མིག་ངོར་མཐོང་བ་དང་། རྣ་ལམ་དུ་ཐོས་པའི་རང་བྱུང་གི་སྣང་ཚུལ་རགས་མོ་རགས་མོ་དེ་ཅན་གོ་མིན་དེ་ངག་རྩོམ་གྱི་ནང་ན་བྱུང་ཐུབ་གི་ཡོད་གི་ནི་ཟེར་ན་བྱུང་ཐུབ་གི་མེད་གི། ད་ནུས་པ་གི་ལ་ཀ་གི་མ་སོང་ནི་འུ་ཆོས་གོ་ཁ་ཙམ་མོ་བཤད་སོང་ན། ད་བར་ཡིན་གྱི་ན་དེང་རབས་ཀྱི་མི་རེད། དེ་བསམ་གཞིག་གི་ཆུ་ཚད་འདུག་འདི་ཚད་མཐོན་པོ་ཟིག་ག་ཐོན་ནི་རེད། བློ་གྲོས་ནར་སོན་པ་ཟེར་ན་ཆོག་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་རང་བྱུང་འདི་གི་རང་བྱུང་ཁམས་ཆེན་པོའི་སྣང་ཚུལ་ལམ་ཡང་ན། མིག་ལམ་དུ་མཐོང་བའམ་ཡང་ན་རྣ་ལམ་དུ་ཐོས་པའི་སྣང་ཚུལ་རགས་མོ་དེའི་ཕན་ཆད་ཕན་ཆད་ཀྱི་དང་པོ་ཚོ་ཆི་མཚོན་ཐུབ་གོ་གི་ཟེར་ན། མི་དང་མི་བར་གྱི་འགལ་འབྲེལ། མི་དང་མི་བར་གྱི་སེམས་ཀྱི་ཚོར་འདུ་ཕྲ་ཞིང་ཕྲ་བ་ཐམས་ཅད་རྩོམ་གྱི་ལ་ཀ་ན་མཚོན་ཐུབ་གོ་ནི་རེད་ལ། མཚོན་ཐུབ་ནི་རེད། གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་དམའ་ནོ་རྒྱུ་མཚན་གྱིས་མཚོན་ཐུབ་ཀྱི་མེད་སོང་ནི་རེད། དེ་ནི་རྒྱུ་མཚན་གྱིས་ད་ལྟ་བུ་ཆེ་ངག་རྩོམ་འདི་རིགས་བལྟས་ན་ཅིག་དགོད་བྲོ་བ་ལྟ་བུ། ཡང་ན་འདི་གི་ད་ལྟའི་ཚན་རིག་གི་ལྟ་བ་དང་མི་མཐུན་པ་ལྟ་བུ་ཟེར་གོ་ནི་རེད་ལ། དེ་མོ་ཟིག་གི་སྣང་ཚུལ་ཡོད་གི་རེད། འོན་ཀྱང་སྐབས་ཐོག་དེ་གདོད་མའི་མི་ཐམས་ཅད་ཀྱིས་རང་རང་གི་བསམ་བློ་དང་ཡང་ན་ནུས་པ་གི་ལ་ཀ་གི་བ་ཚོད་ནུས་ཚོད་གི་ཐབས་གང་ནུས་ཅི་ལྕོགས་གི་རང་བྱུང་ཁམས་ཀྱི་སྣང་ཚུལ་དེ་རིགས་ཡོངས་རྫོགས་གོ་ངག་རྩོམ་གྱི་ལམ་ནས་མཚོན་ནི་རེད། དེར་མ་ཟད་ད་གི་ངག་རྩོམ་འདི་རིགས་ཀྱི་ནང་ན། ངག་རྩོམ་འདི་རིགས་མཚོན་སྟངས་ཀྱི་རྣམ་པ་ག་ལ་ཀ་གི་མཚར་སྣང་ལྡན་གི། དཔེ་མཚོན་དཔེ་དོན་མཚུངས་གི། དེ་གི་སྒྱུ་རྩལ་གྱི་ཆ་དག་དེ་ང་ཚོས་ངེས་པར་དུ་རྗེས་སུ་ཡི་རང་བྱེད་དགོས་ཟེར་གོ་ནོ། ད་སྐད་ཆ་འདི་ཡང་འུ་ཆོས་གོ་བ་ལེན་སྟངས་ཟིག་ག་ལ་ཀ་གི་གདོད་མའི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་དམའ་གི་ར། ཨོ་ང་ཆོའི་བསམ་གཞིག་གི་ཆུ་ཚད་དམའ་ཟེར་དེ་དང་ཆུང་ནི་ར། ཅང་ར་མ་ལས་ཅང་ར་མ་བྲིས་ཅང་ར་མ་བརྩམས་མ་དེ་དང་ནི་ཟེར་ཟེར་ན་མ་རེད། རང་རང་རང་གི་བ་ཚོད་ནུས་ཚོད་གི་ བསམ་བློ་ལྕོགས་ཚོད་ཀྱིས། རང་བྱུང་ཁམས་ཆེན་པོ་འདི་ངག་རྩོམ་གྱི་ལམ་ནས། རང་བྱུང་ཁམས་ཆེན་པོའི་སྣང་ཚུལ་འདི་ངག་རྩོམ་གྱི་ལམ་ནས་མཚོན་ཟིག་ཟེར་དགོས་ནི་རེད་ལ། ད་ལྟ་རེད་ད་སྐོར་ད་ལྟའི་མི་ཐམས་ཅད་ཀྱི་བསམ་གཞིག་ཆུ་ཚད་ཧ་ཅང་མཐོ་ནི་རེད། མཐོ་ནོ་རྒྱུ་མཚན་གྱིས་ད་འདི་གི་གདོད་མའི་མི་ཐམས་ཅད་ལ་མིག་དཔེར་བལྟས་པ་ཟེར་ན་ར་མི་ཤེས་གི། རང་རང་གི་བ་ཚོད་ནུས་ཚོད་ཀྱིས་ངེས་པར་དུ་རང་རང་གི་ས་ནས་ཅིག་རྩོམ་དགོས་གི། ཅིག་ལས་དགོས་གི། ཅིག་སྒྲུབ་དགོས་གི་ཟེར་གོ་ནི་རེད་ལ། ད་དུང་ད་སྐད་ཆ་འདི་གི་གཞུག་མ་གི་ཤུགས་དོན་གི་གོ་དོན་དེ་དག་དེར་དེ་ལྟ་ན་འདི་གི་གདོད་མའི་མི་ཐམས་ཅད་གི་ཁི་ཆི་ཀ་གི་རང་བྱུང་ཁམས་གི་སྣང་ཚུལ་ཙམ་འདི་མཚོན་མི་མཚོན་ནོ་རྒྱུ་རྐྱེན་ད་ཅི་གོང་ནས་བཤད་བཏང་ནོ་འུ་ཆོས་བསམ་གཞིག་གི་ཆུ་ཚད་དམའ་བ། བློ་གྲོས་ནར་མ་སོན་པ་ཡིན་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་ནུས་པ་ལ་གི་མ་ཟེར་ནི་རེད། འདི་བཞེད་ཚུལ་འདི་རྒྱབ་སྐྱོར་ཅི་ཟིག་ག་འདི་མོ་བཟོ་ཐལ། འདི་གི་རྒྱ་ཡིག་གི་བྲིས་ཡོད་ན་དོ་ཡོད་ནི་ཐ་གོ། ཕྱིའི་དཔེ་ཆ་འདི་ན་འདི་ལ་ག་དེ་ར་འདི་ནང་ན་མིའི་རིགས་ཀྱི་བསམ་གཞིག་གི་ཆེས་ཐོག་མར་སེམས་ཁུར་ཡོད་གོ་ནོ་རེད། ཡང་ན་མཚོན་གོ་ནོ་ཆི་ཟིག་ཟེར་ན་མྱི་རང་ཉིད་མ་རེད། མྱི་རང་ཉིད་ཕན་ཆད་གི་ཕྱི་རོལ་ཡུལ་གྱི་འཇིག་རྟེན་དང་ནི་རེད། རེད་ལ། ཕྱི་རོལ་ཡུལ་གྱི་འཇིག་རྟེན་རེད། གཞུག་ནས་སྤྱི་ཚོགས་འཕེལ་རྒྱས་སོང་གི་སོང་གི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་ཡར་ཇེ་མཐོ་སོང་གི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 ་ད་གཟོད་མི་རང་སྟེང་མི་རང་ཉིད་མཚོན་པ་དང་། ཡང་ན་མི་དང་མི་གི་བར་གྱི་འགལ་འདུ་མཚོན་པ། ཡང་ན་མི་གི་ནང་སེམས་མཚོན་པ། མི་གི་ནང་སེམས་དེ་མཚོན་དགོས་ད་གོ་ཚོར་འདུ་དེ་དག་ད་ཧ་ཅང་ཕྲ་ཞིང་ཕྲ་བ་ཟིག་དགོས་གི་མོ། གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་མྱིག་ལམ་མ་མཐོང་ནོ་ར་རྣ་ལམ་མ་ཐོས་ནོ་གི་སྣང་ཚུལ་རགས་མོ་རགས་མོ་དེ་མི་འདི་མཚོན་ཐུབ་ཀྱི་མེད་གི། ད་ད་ལྟའི་མི་ཐམས་ཅད་ཀྱི་བསམ་གཞིག་གི་ཆུ་ཚད་ཡར་ཇེ་མཐོ་བོ་སོང་ནོ་རྒྱུ་མཚན་གྱིས། མིག་ལམ་ལ་མཐོང་བ་དང་རྣ་ལམ་ལ་ཐོས་པའི་སྣང་ཚུལ་རགས་མོ་གི་ཕན་ཆད་ཀྱི་སེམས་ཁམས་ཀྱི་ཚོར་འདུ་ཕྲ་ཞིང་ཕྲ་བ་ཐམས་ཅད་ར་མཚོན་ཐུབ་གོ་ནི་རེད་མོ། དགའ་སྐྱོ་ཆགས་སྡང་ལ་སོགས་པ་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། འདི་ལྟ་ཚུལ་འདི་ད་ཅི་གོང་མ་གི་ལྟ་ཚུལ་དེ་རྒྱབ་སྐྱོར་རྒྱག་སྤྱད་ཟིག་གཅིག་རེད། དེ་དང་ན་ད་ཐོག་མར་འུ་ཆོས་འདི་གི་སྲིད་པ་ཆགས་ལུགས་དང་སྲིད་པའི་བ་ཆུང་བཤའ་ལུགས་འདི་ག་འུ་ཆོས་སྔོན་མ་གོ་མྱོང་ནོ་ན་ར་ཐང་རྒྱུ་རེད་གོ། ཅི་དེ་ར་འདི་ཆི་མོ་ཟིག་ཟེར་ན། སྲིད་པ་འུ་ཆོས་མ་གཞི་གཙོ་བོ་གདོད་མའི་ངག་རྩོམ་གི་ནང་ན་ངག་རྩོམ་མང་ང་ཟིག་གི་ར། འུ་ཆོས་འདི་ནང་གི་འདི་ཚབ་མཚོན་རང་བཞིན་ལྡན་པ་དཔེ་མཚོན་རང་བཞིན་ལྡན་པ་གི་ངག་རྩོམ་གཉིས་སུ་ཁར་བླངས་བསྡད་བཏང་བྱུང་ད། བཤད་ཀྱི་ཡིན། ད་གང་ལེན་གྱི་ཡིན་ཟེར་ན་སྲིད་པ་ཆགས་ལུགས་ར་སྲིད་པའི་བ་ཆུང་བཤའ་ལུགས་ཟེར་གོ་ནི་རེད་ལ། འདི་དག་འདི་ཚུར་ལེན་གྱི་ཡིན་ཟེར་གོ་ནི་རེད། སྲིད་པ་ཆགས་ལུགས་དང་སྲིད་པའི་བ་ཆུང་བཤའ་ལུགས་འདི་གཉིས་ཀ་གདོད་མའི་སྤྱི་ཚོགས་ཀྱི་ནང་གི་དཔེ་མཚོན་རང་བཞིན་ལྡན་པ། ཡང་ན་དེ་མོ་ཟིག་རེད། བརྗོད་བྱ་གི་ཆ་ནས་སྒྱུ་རྩལ་གི་ཆ་ནས་བརྗོད་བྱའི་མ་ལག་ཚང་བ་དང་། ཡང་ན་སྒྱུ་རྩལ་གི་ཁྱད་ཆོས་ར་འབུར་དུ་ཐོན་ནོ་དེ་མོ་གི་བརྩམས་ཆོས་ཟིག་གཉིས་རེད། འདི་འུ་ཆོས་སྔོན་མ་གོ་མྱོང་ཡོད་ཀྱི་རེད་གོ། ཤིན་ཏུ་ཅིག་དེ་རེད། འདི་ནི། དང་མ་སྲིད་པ་ཆགས་རིས་གི་གནམ་ས་གཉིས་ཀ་འདྲེས་བསྡད་ཡོད། གནམ་ས་བྱས་ནོ་སུ་ཡིན་ཤོད། དང་མ་སྲིད་པ་ཆགས་རིས་གི་ཉིན་སྲིབ་གཉིས་ཀ་འདྲེས་བསྡད་ཡོད། ཉིན་སྲིབ་བྱས་ནོ་སུ་ཡིན་ཤོད། དེ་ཟེར་ནི་རེད་ལ། དེ་འཕྲོ་གི་དང་མ་སྲིད་པ་ཆགས་རིས་གི་གནམ་ས་གཉིས་ཀ་འདྲེས་བསྡད་ཡོད། གནམ་ས་བྱས་ནོ་ཁྱུང་ཆེན་རེད། དང་མ་སྲིད་པ་ཆགས་རིས་གི་ཉིན་སྲིབ་གཉིས་ཀ་འདྲེས་བསྡད་ཡོད། ཉིན་སྲིབ་བྱས་ནོ་ཉི་མ་རེད་ཟེར་གི། འདི་ལྟ་བུ་རེད། ད་ཁོ་ཐོག་མར་ཤེས་ནོ་ཆི་ཟེར་ན། ཁི་ཆོས་མཚོན་གོ་ནོ་གི་བརྗོད་བྱ་ལ་ཀ་གི་རང་བྱུང་ཁམས་གི་སྣང་ཚུལ་ཡིན་པ་དེ་ཤེས་ཐུབ་གི། དང་པོ་མོ། རེད་ལ། གཉིས་པ་ལ་ཀ་གི་འདི་གི་ངག་རྩོམ་གི་རྣམ་པ་འདི་ཆི་ག་བྱུང་ཐང་ཐ། དྲི་བ་དྲིས་ལན་གི་ཚུལ་དུ་བྱུང་ནི་རེད་མོ། གཅིག་གི་དྲི་བ་དྲིས། གཉིས་ཀྱི་དྲིས་ལན་བཏབ་ནི་རེད་ལ། འོ་དོན་དག་འདི་གཉིས་ཀ་ངེས་པར་དུ་ཤེས་དགོས་གི། དེ་བོ་གཉིས་ཀྱི་འུ་ཆོས་འདི་གི་གནད་ལ་འཛིན་རྒྱུ་ཟིག་ག་གཉིས་རེད། དེ་འཕྲོ་གི་སྲིད་པའི་བ་ཆུང་བཤའ་ལུགས་འདི་གི་ན། སྲིད་པའི་བ་ཆུང་བཤའ་རིས་གི་བ་མགོ་ལངས་ངས་གང་ང་བཞག་མ་ཤེས་གླུ་བ་དྲིས་ནས། སྲིད་པའི་བ་ཆུང་བཤའ་རིས་གི་བར་རྔ་ལངས་ངས་གང་ང་བཞག་མ་ཤེས་གླུ་བ་དྲིས་ནས། སྲིད་པའི་བ་ཆུང་བཤའ་རིས་གི་བར་ཀོ་ལངས་ངས་གང་ང་བཞག་མ་ཤེས་གླུ་བ་དྲིས་ནས་ཟེར་ག། འོ་དེ་རེད། དེའི་ལན་ན་སྲིད་པའི་བ་ཆུང་བཤའ་རིས་གི་བ་མགོ་ལངས་ངས་ཐོད་ལ་བཞག་ཟེར་གི། འདི་ལ་ལ་གི་དཔེ་ཆ་ལ་པར་གཞི་ལ་ལ་ནང་ན་འགྱུར་བ་ཟིག་ངེས་ཅན་རེ་ཡོད་གི། པར་གཞི་ལ་ལ་ནང་ན་བ་མགོ་ལངས་ངས་སྒང་ང་བཞག་ཟེར་ཡོད་གི། སྒང་མཐོན་པོ་ཡིན་ནོ་གན་གི་རེད་ཟེར་གི། ད་འདི་ནས་ནང་དོན་གི་ལ་ཀ་གི་ཞིག་རེད། དེ་འཕྲོ་གི་སྲིད་པའི་བ་ཆུང་བཤའ་རིས་གི་བར་རྔ་ལངས་ངས་ལམ་མ་བཞག་ལམ་འཁྱོག་ཆ་ཆེ་ནོ་གན་གི་རེད། དེ་འཕྲོ་གི་པར་གཞི་གཞན་པ་ནང་ནས་བར་རྔ་ལངས་ངས་ཧྲི་བ་བཙུགས། ནགས་དགའ་ལྡན་སྐྱེས་ནོ་གན་གི་རེད་ཟེར་དེ་མོ་རེ་ཡོད་ཐལ། དེ་འཕྲོ་གི་ད་སྲིད་པའི་བ་ཆུང་བཤའ་རིས་གི་བ་ཀོ་ལངས་ངས་ཐང་ང་བཏང་། ཐང་བདེ་བདེ་ཡིན་ནོ་གན་གི་རེད་ཟེར་ག། འདི་ར་ནང་དོན་གི་ལ་ཀ་གི་ཆི་ཟིག་རེད། རང་བྱུང་གི་སྣང་ཚུལ་ཏག་ཏག་མཚོན་གི་ད་ནི་རེད་མོ། དེ་གི་རྣམ་པ་གི་ལ་ཀ་གི་དྲི་བ་དྲིས་ལན་གི་ཚུལ་རེད། རེད་ལ། དེ་རེད། དེ་འཕྲོ་གི་ད་དང་པོ་ཚོ་སྲིད་པའི་བ་ཆུང་བཤའ་རིས་གི་ནང་ན། སྲིད་པའི་བ་ཆུང་བཤའ་རིས་གི་བ་ཁ་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་སུ་ཟིག་རེད། མ་ཤེས་གླུ་བ་དྲིས་ནས། སྲིད་པའི་བ་ཆུང་བཤའ་རིས་གི་བ་ཚལ་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་སུ་ཟིག་རེད། མ་ཤེས་གླུ་བ་དྲིས་ནས། སྲིད་པའི་བ་ཆུང་བཤའ་རིས་གི་བ་ཕྲུག་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་སུ་ཟིག་རེད། མ་ཤེས་གླུ་བ་དྲིས་ནས། དེ་གི་ལན་ན་སྲིད་པའི་བ་ཆུང་བཤའ་རིས་གི་བ་ཁ་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་ཞ་ཕོ་རེད། རྐུ་མ་ཤེས་ཞ་ཕོའི་མགོ་ན་ཡོད། སྲིད་པའི་བ་ཆུང་བཤའ་རིས་གི་བ་ཚལ་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་སྐྱ་ཀ་རེད། རྐུ་མ་ཤེས་སྐྱ་ཀའི་ཕོ་ན་ཡོད། འདི་ནང་གི་ད་གི་ཞ་ཕོའི་མགོ་ན་ཡོད་ཟེར་གོ་ནོ་ཞ་ཕོའི་མགོ་གི་སོལ་བ་དེ་བཤད་གོ་ནི་རེད་མོ། རེད་ལ། དེ་རེད། དེ་འཕྲོ་གི་སྐྱ་ཀ་རེད་ཟེར་གོ་ནོ། རྐུ་མ་ཤེས་སྐྱ་ཀའི་ཕོ་ན་ཡོད་ཟེར་གི། ཕོ་ཟེར་གོ་ནོ་དང་ཀ་ཟེར་གོ་ནོ་གང་ལྟར་ཀྱང་རེད། དེ་དཀར་རོ་ཡིན་པ། སྤུ་མདོག་དཀར་རོ་ཡིན་པ་དེ་བཤད་གི་ནང་ནི་རེད་ལ། མདོག་དཀར་རོ་ཡིན་པ་དེ་རེད། དེ་འཕྲོ་གི་སྲིད་པའི་བ་ཆུང་བཤའ་རིས་གི་བ་ཕྲུག་གྲི་ཟིག་བོར་སོང་ཟིག་རྐུ་གི་རྐུ་མ་ལྕོང་ཀ་རེད། རྐུ་མ་ཤེས་ལྕོང་ཀའི་མཆུ་ན་ཡོད་ཟེར་གི། ལྕོང་ཀའི་མཆུ་ཏོ་ནི། དམར་པོ་ཡིན་པ་རེད་ལ། འོ་དེའི་ཆ་ནས་ད་བྱུང་སྟངས་འདི་རེད། ད་འདིའི་ལ་ཀ་གི་ར་ནང་དོན་གི་ལ་ཀ་དེ་ར་རང་བྱུང་ཁམས་གི་སྣང་ཚུལ། དེའི་འཕྲོ་གི་ད་དང་ཁི་ཆོས་མིག་ལམ་མཐོང་ནོ་གི་སྣང་ཚུལ་རིག་མོ་གང་རེད་ཟེར་ན། འདབ་ཆགས་བྱེ་བྲག་པ་སྐོར་ཟིག་རེད་མོ། བྱ་ཀ་དང་། དེའི་འཕྲོ་གི་ཅོང་ཀ་བྱ་ཕོ་ལ་སོགས་པ་ཟིག་གོ་ནི་རེད་ལ། འདབ་ཆགས་བྱེ་བྲག་པ་འདི་མོ་རེད། དེ་ད་ཆའི་གོང་མ་གི་ནང་གི་ཡང་རང་བྱུང་གི་སྣང་ཚུལ་ཁ་ཅིག་གི་སྲིད་པའི་བ་ཆུང་བཤའ་ལུ་གི་ནང་གི་ཁི་གི་སྲོག་ཆགས་བྱེ་བྲག་པ། བ་མགོ། བ་རྔ། བ་ཀོ་ལ་སོགས་པ་དཔེ་བླངས་ཡོད་ནི་རེད་ལ། ད་གང་ལྟར་ཀྱང་ར་གནས་ཚུལ་རགས་མོ་རགས་སྣང་ཚུལ་རགས་མོ་རགས་མོ་འདིར་ཡོངས་རྫོགས་ཁི་ཆོས་ངག་རྩོམ་གི་བརྗོད་སྲོལ་ཟིག་ཡོད་གི། དེ་དགོས་དེ་རེད། དེ་དང་ན་ད་ཅི་གོང་ནས་བཤད་གོ་ནོ་གི་འདི་གི་སྲིད་པ་ཆགས་ལུགས་གཙོ་བྱས་ནོ་གི་གདོད་མའི་ངག་རྩོམ་འདིར་ཡོངས་རྫོགས་རེད་གོ། འདིར་ཡོངས་རྫོགས་སྐད་ཆའི་བརྡ་གསར་རྙིང་གི་ཆ་ནས་འགྱུར་བ་ངེས་ཅན་བྱུང་ཡོད་གི་ཟེར་ན་བྱུང་བསྡད་ནོ་ཁོ་ཐག་རེད། བྱུང་ཡོད་པ་མ་གཏོགས་བརྗོད་བྱ་གི་ནང་དོན་གཙོ་བོ་ནི་གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་བསམ་བློ་འདུ་ཤེས་མཚོན་པ་རེད། གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་བསམ་བློ་འདུ་ཤེས་མཚོན་པ་ཁོ་ན་རེད། དེ་དང་ན་ད་འདི་ན་གསལ་བཤད་ཀྱི་ཟིག་གཅིག་ཡོད་གི། གསལ་བཤད་ཡེད་རྒྱུ་ནོ་གསལ་བཤད་ཡེད་རྒྱུ་ཡོད་ནོ་ཟིག་ནོ་གང་ཡིན་ཟེར་ན། ད་ཆི་འདི་ལྟར། འདི་དགེ་རྒན་གྱི་བཤད་སྐོར་ཐད་ཀོ་འདི་གདོད་མའི་དུས་སྐབས་ཀྱི་ངག་རྩོམ་རེད་ཟེར་གི། དེ་མ་རེད། ཡིན་རྒྱུ་མ་རེད། འདི་ད་བར་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་གི་ལ་ཀ་གི་ད་བར་གི་སྐད་ཆའི་བརྡ་སྤྲོད་སྟངས་རྣམ་པ་ཨ་ན་མ་ན་རེད། རེད་ལ། གདོད་མའི་དུས་སྐབས་ཀྱི་ཡིན་དགོས་རྒྱུ་ན་འུ་ཆོ་འདི་གི་བཙན་པོ་དུས་སྐབས་བ་བྱུང་ནོ་གི་ཏུན་ཧོང་གཏེར་ཡིག་ནང་གི་ཐོན་ནོ་གི་བཙན་པོ་རྗེ་བློན་རྣམས་ཀྱིས་བླངས་པའི་མགུར་ལྟ་བུ་ཡིན་ཐག་གོ་ད་བར་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་ར་ཨེ་གཅིག་གི། མི་གཅིག་ག། དེའི་ཡན་ཆད་ཀྱི་སྐད་ཆའི་བརྡ་སྤྲོད་སྟངས་རྣམ་པ་མི་གཅིག་མི་གཅིག་ནི་ཟིག་ཡིན་དགོས་རྒྱུ་རེད། དེ་ནི་རྒྱུ་མཚན་གྱིས་འདི་གདོད་མའི་ངག་རྩོམ་ཟིག་ཡིན་རྒྱུ་མ་རེད་ཟེར་དེ་གི་གོ་བ་ལེན་ན་ཐང་གོ། དེ་རེད་དྲ་བར་གི་དེ་གི་གོ་བ་ལེན་མི་ཉན། གོ་བ་ལེན་མི་ཉན་ནོ་རྒྱུ་མཚན་ཆི་ཟིག་ཟེར་ན། འུ་ཆོས་ཏུན་ཧོང་གཏེར་ཡིག་ནང་ནང་བྱུང་ནོ་གི་བཙན་པོ་དུས་སྐབས་ལ་བླངས་ནོ་གི་རྗེ་བློན་རྣམས་ཀྱིས་བླངས་པའི་མགུར་དེ་དག་ཐམས་ཅད་ད་ལྟའི་བར་དུ་བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་མ་འགྱུར་ར་བཏང་ནོ་གི་རྒྱུ་མཚན་ནི་རྒྱུ་མཚན་དང་གནས་ལུགས་དེ་གང་ནས་བྱུང་བཏང་ནི་ཟེར་ན། སྔོན་མ་བཙན་པོ་དུས་སྐབས་ཀྱི་རྗེ་བློན་རྣམས་ཀྱི་ངག་རྩོམ་དེར་ཡོངས་རྫོགས་གོ་ངག་ཐོག་བླངས་ནི་ངག་ཐོག་ནས་བླངས་ནོ་གི་མགུར་དེར་ཡོངས་རྫོགས་གོ་ཡིག་ངོར་བཏབ། ཡིག་ངོར་བཏབ་པ་དེ་བཙན་པོ་དུས་སྐབས་བ་གཏེར་ར་སྦས་བཏང་ནི་རེད། དེ་ནི་རྒྱུ་མཚན་གྱིས་ད་ལྟའི་བར་གོ་གཏེར་དེ་ནས་མ་བཏོན་ནི་རེད་ལ། སྔོན་མ་གི་དེ་ཇི་མ་ཇི་བཞིན་དུ་བཞག་བཏང་ནི་རེད། དེ་ནི་རྒྱུ་མཚན་གྱིས་ད་གི་ངག་རྩོམ་དེ་རིགས་ཡོངས་རྫོགས་གོ་ཡང་ན་ཕྱིར་འབྲི་གི་གོ་རིམ་གྱི་ཁྲོད། ཡང་ན་དཔར་སྐྲུན་གྱི་གོ་རིམ་གྱི་ཁྲོད་ནས་ནང་ང་ལོག་པ་ཐུག་ནས་བཅོས་བསྒྱུར་ནི་མེད་སོང་ནི་རེད། མེད་སོང་ནི་རྒྱུ་མཚན་གྱིས་སྔོན་མ་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་ཇི་མ་ཇི་བཞིན་གྱི་གནས་ཐུབ་ནོ་གི་རྒྱུ་མཚན་ར་དེ་ལོག་དེ་རེད། ད་གཏེར་ཡིག་གི་ནང་ན་མ་གཞི་གཙོ་བོ་སྔོན་མ་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དེ་ཇི་མ་ཇི་བཞིན་དུ་ཡོད་ནི་རེད་མོ། རེད་ལ། འོན་ཀྱང་གདོད་མའི་དུས་སྐབས་ཀྱི་ངག་རྩོམ་འདི་རིགས་ཡོངས་རྫོགས་གོ་ད་གི་བརྒྱུད་སྤྱོད་གི་གོ་རིམ་གྱི་ཁྲོད་ནས་བརྒྱུད་རིམ་གྱི་རྣམ་པ་ཆི་མོ་ཟིག་ཟེར་ན་ངག་ཐོག་ནས་བརྒྱུད་པ་རེད། ངག་ཐོག་ནས་བརྒྱུད་ནོ་རྒྱུ་མཚན་གྱིས། གདོད་མའི་དུས་སྐབས་ཀྱི་ངག་རྩོམ་འདི་དག་འདི་ངག་ཐོག་ནས་བརྒྱུད་གོ་ནོ་གོ་རིམ་གྱི་སྐབས་སུ་དུས་སྐབས་སོ་སོ་གི་མི་གི་དུས་སྐབས་སོ་སོ་གི་རང་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མཐུན་པ་བྱས་ཏེ་བཅོས་བསྒྱུར་བྱས། ནང་དོན་གྱི་ལ་ཀ་ན་འགྱུར་བ་ཡོད་ནི་མ་རེད། སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་ཟེར་གོ་ནི་རེད་ལ། དེ་ལ་ཀ་གི་བཅོས་བསྒྱུར་ལས་ལོག་ཟེར། དེ་ནི་རྒྱུ་མཚན་གྱིས་ད་ལྟའི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མཐུན་པ་ཡོང་ནོ་གི་རྒྱུ་མཚན་ར་དེ་དག་དེ་རེད། ད་གདོད་མའི་དུས་སྐབས་ཀྱི་ངག་རྩོམ་རེད། བཙན་པོ་དུས་སྐབས་བར་ཐག་གོ་བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་ལྟར་རེད། དེ་དང་ཆུང་འདི་ངག་ཐོག་ནས་བརྒྱུད་ཡོད་ཀྱི་རེད། དེ་མན་ཆད་ལ་འོང་དེ་དང་ཆུང་བོད་སིལ་བུའི་དུས་སྐབས་རེད། དེ་མན་ཆད་ལ་འོང་དེ་དང་ཆུང་ད་ད་ལྟའི་དུས་སྐབས་ཟེར་གོ་ནི་རེད་ལ། དུས་སྐབས་རྣམ་པ་སོ་སོ་ནས་ངག་བརྒྱུད་བྱེད་མཁན་གྱི་མི་གི་སྐབས་ཐོག་དེ་གི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མཐུན་པ་བྱས་ཏེ་ངག་རྩོམ་འདི་རིགས་བཅོས་བསྒྱུར་བྱས་བཏང་ཟིག། དེ་ནི་རྒྱུ་མཚན་གྱིས་འདི་དག་འདི་བརྡ་རྙིང་གི་ཆ་མེད་ནོ། ཡང་ན་ད་ལྟའི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མཐུན་པ་ལས་བྱུང་ནོ་ར་འདི་དག་དེ་ཡིན་ཟེར་དགོས་ནི་རེད་གོ། དེ་དང་ད་ལྟ་འདི་ན་འདི་གི་གདོད་མའི་ངག་རྩོམ་འདི་རིགས་ཡོངས་རྫོགས་གོ་སྐད་ཆའི་བརྡ་གསར་རྙིང་གི་ཆ་ནས་འགྱུར་བ་ངེས་ཅན་རེ་བྱུང་ནོ་དེ་འགྱུར་བ་གང་ནས་བྱུང་བཏང་ནི་ཤེས་ཐུབ་གི། ངག་བརྒྱུད་ཀྱི་གོ་རིམ་གྱི་ཁྲོད་ནས་དུས་སྐབས་སོ་སོ་གི་མི་གི་རང་གི་དུས་སྐབས་དེའི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པ་དང་མཐུན་པ་བྱས་ཏེ་བཅོས་བསྒྱུར་བྱས་བཏང་ཟེར་གོ་ནི་རེད། རེད་ལ། དེ་ནང་དོན་གྱི་ལ་ཀ་འགྱུར་བ་བྱུང་མེད་ཟེར་གོ་ནོ། ནང་དོན་གྱི་ལ་ཀ་གི་གདོད་མའི་སྤྱི་ཚོགས་གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་བསམ་བློ་འདུ་ཤེས་མཚོན་གོ་ནོ་ཏག་ཏག་ཟེར། དེ་ན་ད་འདི་ན་དཔེ་འཇོག་བྱེད་རྒྱུ་ད། སྔ་མ་སྔ་མ་ཟིག་ག་མཐར་ཕྱིན་དཔྱད་རྩོམ་ཟིག་གི་སྐབས་སློབ་མ་ཟིག་གི་དཔྱད་རྩོམ་ཟིག་གི་ནང་ད་གི་གནའ་བོའི་ངག་རྩོམ་ལ་དཔྱད་པ་གཏོང་དགོས་ནི་དེ་མོ་ཟིག་གོ། དེའི་ནང་ན་མ་གཞི་གཙོ་བོ་གང་དྲངས་ཡོད་གི་ཟེར་ན་བཙན་པོ་དུས་སྐབས་ཀྱི་རྗེ་བློན་རྣམས་ཀྱིས་བླངས་པའི་མགུར། དེ་འཕྲོ་གི་གདོད་མའི་དུས་སྐབས་ཀྱི་ངག་རྩོམ་འདི་རིགས། དེའི་ཡན་ཆད་ཀྱི་ད་དུང་འདི་རིགས་དྲངས་གི། འདི་རིགས་དྲངས་ནོ་ཁག་མེད་གི། བཞག་བཏང་ན་འགྲིག་གི། ཁུ་གི་སྐད་ཆའི་ཀ་གི་བརྗོད་བྱ་མཚོན་སྟངས་ཀྱི་རྣམ་པ་གི་ལ་ཀ་གི། འདི་བསམ་བློ་འདུ་ཤེས་མཚོན་སྟངས་ཀྱི་རྣམ་པ་གི་ལ་ཀ་གི་གདོད་མའི་དུས་སྐབས་ཀྱི་ཡིན་རེད། འོ་གི་དེའི་ནང་ངག་རྩོམ་ཟིག་གསར་བ་ཟིག་ཁྱེར་འོང་ཞོག། ངག་རྩོམ་ཟིག་གསར་བ་ཟིག་ཁྱེར་འོང་ནོ་ཞོག་ནོ་དེའི་ནང་ན། ཐབ་ཀ་གི་ཐབ་རྡོ་སྲིབ་མ་བསྟན་དེ་དང་ཆུང་མ་གཞི་གཙོ་བོ་གང་མཚོན་གི་ད་གོ་ཟེར་ན་ཇག་པའི་འཚོ་བ་མཚོན་གོ། ཇག་པ་ཟེར་ན་ཤེས་གི། རེད་ལ། ཇག་ག་འགྱོ་གོ་ཇག་པ་ཟེར་ན་རེད་ལ། ཇག་པའི་འཚོ་བ་མཚོན་གོ་ནོ་དེ་མོ་གི་ངག་རྩོམ་ཟིག་གསར་བ་ཁྱེར་འོང་ཞོག་གི། ཁུ་གི་རྩོམ་གི་ཐབས་ལམ་གི་ལ་ཀ་གི་སྲིད་པའི་བ་ཆུང་བཤའ་ལུ་ར་སྲིད་པ་ཆགས་ལུགས་ལྟ་བུ་འདི་མོ་ལས་ཡོང་གི་ཟེར་ན་ཡོང་གི་རེད་ར། དེ་གདོད་མའི་དུས་སྐབས་ཀྱི་ངག་རྩོམ་ཞིག་མ་རེད་ཟེར་ཐག་གི་བཅད་བཏང་ན་ཆོག་གི། མིན་ནོ་གི་རྒྱུ་མཚན་ཆི་ཟེར་ཟེར་ན། གདོད་མའི་དུས་སྐབས་ཇག་པ་ཞེས་པའི་ཐ་སྙད་འདི་ཡོང་ས་འགྱོ་ནི་མ་རེད། གང་ཟེར་ན་གདོད་མའི་དུས་སྐབས་ཀྱི་མི་ཐམས་ཅད་ཀྱི་འཚོ་བ་རོལ་སྟངས་དེ་ཐུན་མོང་གི་འཚོ་བ་རོལ་སྟངས་ཟེར། ཐུན་མོང་གི་འཚོ་བ་རོལ་སྟངས་ཡིན་ནོ་རྒྱུ་མཚན་གྱིས་དཔེ་འཇོག་རྒྱུ་ན་རྒྱུ་ནོར་དང་ཟ་མ་ལ་སོགས་པར་ཕན་ཚུན་གྱི་དེ་འཕྲོག་རྒྱུ་ཡོད་གི། ཐུན་མོང་གི་འཚོ་བ་རོལ་གོ་ནི་རེད་ལ། ཐུན་མོང་གི་འཚོ་བ་རོལ་གོ་ནི་དེ་ཇག་པའི་འཚོ་བ་མཚོན་གོ་ནི་ད་མན་ཆད་མན་ཆད་ཟིག་ག་འོང་དེ་དང་ཆུང་སྒེར་ལ་དབང་བའི་ལམ་ལུགས་བྱུང་བ་ནས་བཟུང་སྟེ་ད་རྐུན་མ་དང་ཇག་པ་ལ་སོགས་པ་བྱུང་ནི་རེད་མོ། གདོད་མའི་དུས་སྐབས་བྱུང་ས་མི་འཇུག་ག་མིན་ནོ་རྒྱུ་མཚན་གི་བརྗོད་བྱ་གི་ཆ་ནས་ར་གདོད་མའི་དུས་སྐབས་ཀྱི་ངག་རྩོམ་ཟིག་མ་རེད་ཟེར་ཐག་གི་བཅད་བཏང་ཆོག་གི། ད་ངས་འདི་བཤད་གོ་ནོ་རྒྱུ་མཚན་ཆི་ཟེར་ན་གདོད་མའི་དུས་སྐབས་ཀྱི་ངག་རྩོམ་ཕལ་ཆེ་བ་ཟིག་གི་ཁུ་གི་བསམ་བློ་འདུ་ཤེས་མཚོན་སྟངས་གི་ལ་ཀ་གི་རང་བྱུང་ཁམས་ཀྱི་སྣང་ཚུལ་རགས་མོ་རགས་མོ་ཅན་གོ་མཚོན་གོ་ནོ་དེ་རིགས་ཡོངས་རྫོགས་གོ་གདོད་མའི་དུས་སྐབས་ཀྱི་ངག་རྩོམ་གི་སྐྱེ་བ་བརྩིས་ན་ཆོག་གི་ཟེར་གོ་ནོ་དེ་ཡིན་གོ། དེ་ནི་རྒྱུ་མཚན་གི་འདིའི་སྐབས་ན་ར་བརྗོད་བྱའི་ནང་དོན་གཙོ་བོ་གདོད་མའི་དུས་སྐབས་སུ་བྱུང་ཞིང་གདོད་མའི་མི་རྣམས་ཀྱི་བསམ་བློ་འདུ་ཤེས་མཚོན་གོ་ནི་ཡིན་དུ་ཟེར་ནི་རེད། དེ་དང་ན་ད་འུ་ཆོས་ག་རེ་བྱས་ནས། འདི་གི་འདི་ན་དོན་ཚན་འུ་ཆོས་དེ་རིང་བཤད་རྒྱུ་གི་དོན་ཚན་གཉིས་པ་མོ་ཀ། གདོད་མའི་སྙན་ངག་བརྗོད་བྱ་ནི་རང་བྱུང་ཁམས་ཆེན་པོའི་སྣང་ཚུལ་མཚོན་པ་ཡིན་ལ། དེའི་རྒྱུ་མཚན་ཡང་གདོད་མའི་མི་རྣམས་ཀྱི་བསམ་གཞིག་གི་ཆུ་ཚད་དམའ་བའམ་བློ་གྲོས་ནར་མ་སོན་པའི་རྒྱུ་མཚན་གྱིས་རང་བྱུང་སྣང་ཚུལ་ཁོ་ན་ཙམ་མ་གཏོགས་རྩོམ་རིག་བརྩམས་ཆོས་ཀྱི་ནང་མཚོན་ཐུབ་ཀྱི་མེད་གི་ཟེར་གོ་ནི་རེད་ལ། འདི་རྒྱབ་རྟེན་བཅའ་སོ་ད་ཅི་གོང་ན་རྒྱ་ཡིག་གི་ཟིན་བྲིས་བཟོ་ནི་ཡིན་ད། དེ་བྱས་ན་ཆོག་ག་དེ་དང་ན་ད་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་འདི་ནས་ཚར་སོང་ནི་རེད། སློབ་ཚན་གཞུག་མ་འུ་ཆོས་འདི་གི་སྲིད་པ་ཆགས་ལུགས་དང་སྲིད་པའི་བ་ཆུང་བཤའ་ལུགས་འདི་རིགས་ཀྱི་མྱིང་ང་གདོད་མའི་སྙན་ངག་ཟེར་མྱིང་ཆི་ཟིག་ག་འདོགས་དགོས་དང་ནི་རེད། དེ་དག་དེ་བཤད་རྒྱུ་ཡོད་གོ། དེ་ན་ད་དེ་རིང་གི་སློབ་ཁྲིད་མཚམས་འདི་ནས་འཇོག།